ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་ཡོངས་ལ་སྒོ་གསུམ་གུས་ཕྱག་དང་འབྲེལ། དེ་རིང་ཉིན་གསུམ་པའི་བགྲོ་གླེང་གི་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་པའི་དགའ་ལྡན་ཤར་བྱང་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་ཚོགས་བཅར་བ་ཡོངས་ལ་ཡང་སྒོ་གསུམ་གུས་འདུད་དང་སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ཐོག་མ་དེ་ལ་ཡང་རྣམ་པ་ཚོ་ཐུགས་འགན་གནང་དགོས་ཡ་གཅིག་ལ། ད་དུས་ཚོད་དང་དེ་ཚོ་སྤྱིར་བཏང་གི་གནང་ཕྱོགས་དེ་ཁ་སང་ཁ་ཉིན་ནང་བཞིན་བྱས་ནས་གནང་ཡ་བྱས། དྲི་བ་གནང་པའི་སྐབས་ལ་ཤོག་གུ་བྲིས་བྱས་ནས་སོ་སོ་སོ་གི་དྲི་བ་བཏང་མཁན་སུ་ཡིན་པའི་དེ་མཚན་བྲིས། ད་ལྟ་ཁོང་རྣམ་གཉིས་ཀྱིས་གསུང་བཤད་གནང་བསྡད་པའི་རིང་དེ་ལ་ད་དྲི་བ་གནང་དགོས་ཡ་དེ་འདྲའི་ཐུགས་དོགས་ཡོང་གི་རེད་བ། འོ་དེ་སྐད་མཚམས་ལ་སོ་སོ་སོ་གི་མཚན་ཤོག་གུ་བྲིས་བྱས་ནས་ད་ལྟ་དེ་གོ་སྒྲིག་གནང་མཁན་དག་གི་ཕྱག་ལ་ཕུལ་བྱས་འདུག་སེ་གནང་རོགས་གནང་། དེ་གཞི་བཟུང་བྱས་ནས་དེ་གཞི་བཟུང་བྱས་ནས་དེ་ནས་གོ་སྐབས་ཕུལ་ཡ་ཡིན། ད་དྲི་བ་དེ་ཡང་ཅིག་དྲི་བ་དེ་ལ་བསྐྱར་དུ་ཅིག་ཡང་གསལ་བཤད་ཞུ་དགོས་ཡ་འདྲ་བ་ཡོད་ན། ཡང་བསྐྱར་ཞུ་དགོས་ཡ་འདྲ་བ་ཡོད་ན་དེ་ཏོག་ཙམ་མ་གཏོགས་ཞིབ་པོ་དེ་འདྲ་རྦད་དེ་ཕར་བཀབ་བསྡད་ཡ་དེ་འདྲ་མ་ཡིན་པ་བྱས། ཐུགས་སྣང་གནང་རོགས་གནང་། ཐུགས་རྗེ་གནང་། ཐོག་མ་དེ་ལ་ཡང་གསུང་བཤད་པ་དང་པོ། གང་དུ་མཚན། དགའ་ལྡན་བྱང་རྩེ་གྲྭ་ཚང་དགེ་བཤེས་ལྷ་རམས་པ་བསྟན་འཛིན་འཕྲིན་ལས་ལགས་གསུང་བཤད་གནང་རོགས་གནང་། ཐོག་མ་དེ་ལ་ཡང་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་གར་དུ་རོལ་བ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་ནས་རིས་མེད་བགྲོ་གླེང་གི་ཉིན་གསུམ་པའི་ཚོགས་ཐེངས་11པའི་ཐོག་ཡ་ཆེད་དུ་ཡང་ཆིབས་བསྒྱུར་བསྐྱངས་པའི་ཤར་བྱང་གྲྭ་ཚང་གཉིས་ཀྱི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་གཉིས་དང་། དེ་བཞིན་ཁྲིམས་བདག་དགེ་བསྐོས་མཆོག་བཅས། ཨ་ནི་བཀའ་དྲིན་ལྷག་པར་དུ་ཆེ་བའི་དཔེ་ཁྲིད་རྒན་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་ཡ་མཁས་དབང་རྣམས་དང་གཉུག་མར་གནས་པའི་ཨ་ནི་དགེ་འདུན་འདུས་མང་ཡོངས་ལ་ཡ་ཨ་ནི་སླར་ཡང་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་བ་དང་སྦྲགས། དེ་ནི་ངས་དེ་རིང་ཨ་ནི་ད་ཨ་ནི་དཔྱད་རྩོམ་ཟེར་ན་འདྲ། ཨ་ནི་རང་གཞུང་ཆོས་རིག་ལས་ཁུངས་ཀྱི་བཀོད་སྒྲིག་འོག་རིས་མེད་བགྲོ་གླེང་འདིའི་ཐོག་ཡ་ཨ་ནི་མ་བཀོད་སྒྲིག་ཤེས་བྱ་གི་ད་ལྟ་ཨ་ནི་དཔྱད་རྩོམ་དབུ་མ་འཇུག་པའི་མིག་གི་རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། དེ་ནི་རྣམ་རྟོག་ལོག་པའི་ལམ་ལ་ཞུགས་ཞེས་པའི་བར་གྱི་དེའི་བར་དེ་ཨ་ནི་གཞུང་གཅིག་ཨ་ནི་གདམ་གསེས་བྱས་ནས་དེ་ལ་ཨ་ནི་སོ་སོ་གསེད་བཀྲོལ་བྱས་ནས་དེ་ནི་ཡང་ཨ་ནི་ཅིག་དཔྱད་རྩོམ་ཅིག་ཨ་ནི་བྲི་རོགས་གྱིས་ཞེས་ཨ་ནི་བཀའ་ཕེབས་པ་གཞིར་བཟུང་། སྐྱབས་གནས་མཁན་རིན་པོ་ཆེ་མཆོག་ནས་བཀའ་ཕེབས་པ་གཞིར་བཟུང་དཀའ་བ་དང་དུ་བླངས་ནས་ད་དེ་ལ་ཡང་ཨ་ནི་དུས་ཚོད་ཕྲན་བུ་ཅིག་མེད་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ནའང་དེ་ད་དེ་ལ་ཡང་སོ་སོ་ཡིན་ན་གོ་སྐབས་ཤིག་ཨ་ནི་བཟུང་ནས་བལྟས་བྱས་ནས་སོ་སོ་གི་བསོད་ནམས་བསགས་པའི་ཆེད་དུ་དུས་བྱས་ནས་ཨ་ནི་དཔྱད་རྩོམ་ཞིག་བྲིས་པའི་ཁུལ་དེ་འདྲ་བྱས་པ་ཡིན། ད་དེ་ལ་ཐོག་མར་ཡང་ཨ་ནི་གསལ་བཤད་ཞུ་དགོས་པ་ཅིག་ལ་ཡང་ཨ་ནི་ད་ལྟ་དཔྱད་རྩོམ་འདི་ཨ་ནི་བྲིས་པའི་སྐབས་དེ་ལ་ཡང་ང་འདི་ལས་ཀ་ཅིག་གི་རྐྱེན་གྱིས་ད་དེ་གཞན་ཡང་མ་ཁག་ཡོད་ས་གང་ཡོད་མ་རེད། དེ་ཡིན་ན་ཡང་དུས་ཚོད་དེ་དངོས་གནས་ཅིག་དུས་ཚོད་ཡག་པོ་ཅིག་བྱུང་མ་སོང་། བྱས་ཏེ་དེ་འདྲ་ཡིན་ཙང་དཔྱད་རྩོམ་འདི་ལ་ཡང་ཞིབ་འཇུག་ཞུ་དག་བཏང་འགྲོ་ལ་སོགས་པ་དེ་འདྲའི་ཞིག་ཏུ་བྱུང་མ་སོང་། དེ་འདྲ་ཡིན་ཙང་དེའི་ནང་ལ་རྗེས་སུ་ཨ་ནི་དཔྱད་རྩོམ་འདི་བལྟས་ཡོང་དུས་ཡིག་ནོར་ཁ་ཤས་ཡོད་པ་སོ་སོ་ངོས་ནས་ཡང་ཅིག་ངོས་ཟིན་པ་དེ་འདྲ་བྱུང་སོང་། བྱས་ཏེ་དེ་འདྲ་ཡིན་ཙང་དུས་ཚོད་རིགས་དུས་དང་པོ་ནས་ང་ཚོ་ཨ་ནི་དེ་ཡིག་ནོར་དེ་ཡིག་ནོར་རང་ཡིན་ཟེར་དུས་བྱས་ནས་ངོས་ལེན་བྱས་བཞག་ཡིན་པ་ཡིན་ན། རྗེས་མ་ང་ཚོ་འདི་ལ་ཡ་དྲི་བ་དྲིས་ལན་སྐབས་དེ་ལ་དེ་ཚོའི་རིགས་དེ་ཡོང་མི་དགོས་པ་དེ་འདྲ་ཆགས་འགྲོ་རོ། བྱས་ཏེ་དེ་ནི་ཡིན་ཙང་དེ་ཐོག་མ་དུ་དེ་ཤོད་ཡིན། ད་འདི་ཨ་ནི་དཔྱད་རྩོམ་འདི་ངས་མ་ཨ་ནི་ད་ཁ་སང་ངེད་ལ་ཡ་ཨ་ནི་བྲིས་བཞག་གི་དེ་འདི་ད་ན་རང་གཞུང་ཆོས་རིག་ལས་ཁུངས་ནས་ཡ་འགྲེམས་སྤེལ་ཞུས་བཞག་གི་དེ་གཞི་བཟུང་བྱས་ནས་ཆ་ཚང་ཞིག་མ་ཨ་ནི་དེ་ཚོ་སྒྲོག་སྦྱང་གནང་ནས་དུས་ཚོད་ཀྱི་རྐྱེན་པས་ཡོང་གི་མེད་ཡིན་ཙང་ཨ་ནི་ད་དེ་ཚོ་མདོར་བསྡུས་མདོར་བསྡུས་འདྲ་བོ་བྱས་ནས་ཨ་ནི་དུས་བྱས་ནས་མ་བྱས། ཨ་ནི་དེ་ཡང་ལྷག་པར་དུ་ཁ་སང་གི་ཨ་ནི་དཔྱད་རྩོམ་ནང་ལ་ཡང་དཔྱད་སྒོ་བྱས་མ་བཞག་ཡས་དེ་འདྲའི་ཁ་ཤས་ཅིག་ཨ་ནི་སོ་སོ་རྗེས་ལ་ཡང་ཨ་ནི་བློ་ལ་སླེབས་ཡིན་ཙང་ དེའི་རིགས་དེ་མར་གསལ་བཤད་ཅིག་བྱས་ན་ང་ཚོ་ཡང་མར་ཨ་ནི་གཅིག་གཅིག་ལ་ཡང་ཨ་ནི་དྲི་བ་དྲིས་ལན་ཡག་པོ་ཡོང་གི་རེད་དྲན་ནས་དེ་འདྲ་བྱས་ནས་མཇུག་དེ་ལ་ངས་དེ་འདྲ་བྱས་བཞག་ཡོད། ད་ཐོག་མ་དེ་ལ་ཡང་ནི་ག་རེ་ཟེར་ན། དཔྱད་རྩོམ་འདི་མར་བྲིས་པའི་སྐབས་དེ་ལ་ཡང་ཨ་ནི་ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་རང་རིག་ཨ་ནི་སེམས་ཙམ་པས་འདོད་པ་རང་རིག་དེ་སེམས་ཙམ་པ་ལ་རང་རིག་དེ་བཀག་དེ་ཡོད་དེ། དེ་རང་རིག་འགོག་ཚུལ་དེ་ཨ་ནི་ད་ལྟ་ཨ་ནི་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དེ་གཉིས་གཞིར་བཟུང་བྱས་ནས་དེ་ལ་ཡང་ཨ་ནི་དེ་གི་དོན་དེ་གོ་གང་བདེ་དང་གསལ་བོ་ག་ཚོད་བྱས་ཐུབ་མིན་དེ་བྱས་ནས། དེ་རང་མགོ་ལ་མ་བལྟས་བྱས་མ་གཏོགས་དེ་ལས་ལུང་གཞན་གྱིས་བརྒྱན་ནས་ཡིག་ཆ་ཁག་ཟེར་བ་འགྲོ་བ་དང་དེ་འདྲ་གང་ཡང་དེ་འདྲ་བྱས་མེད། ཁོ་རང་གི་ཁ་ཐིག་དེ་ལ་ཁ་ཐིག་རང་འཇུག་པ་དང་འཇུག་པ་རྩ་འགྲེལ་གཉིས་རང་བྱས་དེ་བྱས་ནས་མར་འདུག་བྱས་ནས་བྲིས་བཞག་ཡོད། དེ་ཡང་བྲིས་སྟངས་དེ་ཡང་ཨ་ནི་ག་རེ་ན་ད་ལྟ་ང་ཚོ་རིས་མེད་ཀྱི་བགྲོ་གླེང་ཅིག་ཆགས་བསྡད་ཡོད་དེ། དེ་ཨ་ནི་ཅིག་ཆོས་བརྒྱུད་གཅིག་གི་ཅིག་ཨ་ནི་འདོད་པ་འདྲ་བོ་ཅིག་སྐད་ཆ་མ་ཡིན་པ་ཅིག་དེའི་སྐབས་དེ་ལ་ཡང་ཨ་ནི་ག་རེ་ན་ཆོས་བརྒྱུད་སུ་ཡིན་པ་ཡིན་ན་ཡང་ད་ལྟ་འགྲེལ་བ་མར་སོ་སོ་གོ་བ་ལེན་རྒྱབ་སྟངས་དེ་དེ་བྱས་ན་སུས་གོ་བ་བརྒྱབ་ན་གོ་བ་རྒྱབ་སྟངས་ཡོད་པ་ཞིག་བྱས། འོ་དེ་འདྲའི་བྱས་ནས་མར་བྱས་དེ་བྱས་ཡོད་དེ། ད་ལྟ་དེ་ཨ་ནི་ཆོས་བརྒྱུད་སོ་སོ་གི་འདོད་པ་ཆ་ཚང་ཅིག་མཉམ་དུ་ཅིག་བལྟས་ནས་འོ་འདུག་བྱས་ནས་མར་བྲིས་བཞག་ཡིན་ཏེ། ད་ལྟ་ངས་ཨ་ནི་དཔྱད་རྩོམ་གྱི་མིང་འདི་ལ་ཡང་ཨ་ནི་ཟླ་བའི་དགོངས་རྒྱན་ཟེར་ཏེ། ཟླ་བའི་དགོངས་པ་དང་གསལ་བར་བྱེད་པའི་རྒྱན་ཡིན་ཟེར་རེད། ད་ཡིན་གྱི་དེ་འདྲ་འདྲ་བོ་བྱས་མ་གཏོགས་པའི་ཟླ་བའི་དགོངས་རྒྱན་ཟེར་ཏེ་ངས་ཞེ་པོ་ཅིག་བྲིས་ཡོད་མདོག་མདོག་བྱས་ནས་དེ་སྐད་ཆ་མེད། ཐོག་མ་འདི་ལ་འདི་ཞུ་ཡ་ཡིན། ཨ་ནི། གཞན་དབང་གི་སྒྲུབ་བྱེད་ལ་དཔྱད་པའི་བློ་གསར་མགུ་བ་སྐྱེད་པའི། བློ་གསར་མགུ་བ་སྐྱེད་པ་ཟེར་བ་དེ་ལབ་དགོས་ག་རེ་ཡིན་ཟེར་ན། ད་དེའི་ནང་ལ་མར་བྲིས་ཡོང་བའི་སྐབས་དེ་ལ་ཡ། ད་རྒན་མོ་རྣམ་པ་ནམ་རྒྱུན་མཐོང་རྒྱ་དང་། བལྟས་ནས་ཡུན་རིང་པོ་ཆགས་བྱུང་ཡོད་པ་ཡིན་གཅིག་མེད་ན་ང་ཚོ་དེ་དཔྱད་རྩོམ་དེ་གི་ཅིག་དེ་ཙམ་ཅིག་ཕན་ཐོགས་ཤིག་ཡོང་གི་ཡོད་མ་རེད། དེ་ཡིན་ན་ཡང་གསར་པ་ལྟ་མཁན་ཅིག་ཡིན་པ་ཡིན་ན་དེའི་ནང་ལ་ཡ་ཨ་ནི། ཆོས་བརྒྱུད་སོ་སོ་གི་ཨ་ནི་ག་རེ་ཟེར་ན། འདི་ཡིན་ན་འདྲ། དགེ་ལྡན་པའི་ཕྱོགས་ཀྱི་ཡིན་ན་འདྲ། ཨ་ནི་དེ་ཡི་ཨ་ནི་དང་པོ་ཨ་ནི་དབུ་མ་འཇུག་པ་རྩ་འགྲེལ་གཉིས་ཀྱི་དོན་དུ་མར་ཅིག་བཀྲལ་ནས་ད་ཨ་ནི་རང་ལུགས་ལ་ཡང་ཨ་ནི་ཚད་མ་བཞག་དེ་བཞག་ཡིན་ན་དེ་འདྲས་དེ་ཁོ་སྒྲུབ་བྱེད་ཀྱི་གཞན་དབང་དེ་ག་འདྲས་ཅིག་ལ་བཞག་ཡོད་མེད་ཀྱི་སྐོར་དེ་ཨ་ནི་ག་འདྲས་ཅིག་ལ་འདོད་ཀྱི་ཡོད་མེད་སྐོར་དང་རང་རིག་བཞག་དེ་ཁས་ལེན་དེ་ཐལ་འགྱུར་ལ་ཁས་ལེན་དེ་ལེན་གྱི་མ་རེད་ཟེར་བ་འདྲ་བོ་དང་དེའི་རིགས་དེ་ཨ་ནི་ག་རེ་ཟེར་ན་བློ་གྲོས་གསར་པ་བ་རྣམས་ལ་ཡང་ཏོག་ཙམ་ཅིག་ཨ་ནི། ཕན་ཐོགས་ཡོད་པའི་བཟོ་འདྲ་བོ་ཅིག་ཡིན་ཙང་བློ་ལྡན་མགུ་བ་སྐྱེད་པའི་ཟེར་དེ་ཨ་ནི་ཚིག་དེ་དང་པོ་ཨ་ལས་ཁོང་གི་མཚན་བྱང་འདྲ་བོ་ལ་ཡ་མིང་དེ་དེ་བཏགས་དགོས་པ་དེ་འདྲ་བྱས་ནས་བཏགས་བཞག་ཡོད་ཅེས་ཞུ་བ་ཡིན། དེ་ནས་ད་ཨ་ནི་དེ་ནས་མར་ཨ་ནི་མཆོད་བརྗོད་དེ་ཨ་ནི་ཐོག་མ་རྟེན་འབྲེལ་གྱི་ཚུལ་དུ་ལ་མཆོད་བརྗོད་དེ་མར་ཅིག་ཞུ་ཡིན། སྙིང་རྗེའི་དབྱིངས་ལས་འདོད་དགུ་གཡོ་མེད་དུ། འགྲོ་འདྲེན་མཁའ་ལ་ཡུན་འགྲོ་དབང་བྱེད་ཅིང་། རྨད་བྱུང་སྐུ་ཡི་བཀོད་པ་སྣ་ཚོགས་ཀྱིས། གང་འདུལ་སྟོན་པའི་སྟོན་པ་ལ་བདག་ཕྱག་འཚལ། བདག་ཕྱག་འཚལ། ད་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མཆོད་པ་བརྗོད་ཚུལ་གཅིག་འགག་མེད་གསུང་གིས་རྣམ་དག་སྒྲིབ་པའི་མཐའ། སྐྱོང་མཁས་སྨྲ་བའི་ཟླ་བྲལ་ཀླུ་སྒྲུབ་སོགས། ཟབ་ཡངས་མཁྱེན་པའི་གཏེར་ཆེན་པཎ་གྲུབ་རྣམས། སྐྱབས་སུ་བསྟེན་ནས་དེང་འདིར་ཤིས་པ་སྩོལ་ཟེར་ཏེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་བཟུང་ནས་འཕགས་ཡུལ་གྱི་ཨ་ནི་མཁྱེན་པའི་གཏེར་ཆེན་ཨ་ནི་པཎ་གྲུབ་རྣམས་ལ་ཡང་ཨ་ནི་མཆོད་པ་བརྗོད་བྱ་ཞིག་ཏུ་ཆགས་ཏེ་ཡོད། ད་ཐ་མ་དེ་ནི་རྩོམ་པ་དམ་བཅའ་བ་ཚུལ་དུ་བྱས་ནས་དེ་ཀུན་འཕགས་ཡུལ་པའི་པཎྜི་ཏ་ཁོང་རྣམ་པས་ནི་དེ་ཀུན་གྱི་ནི་ཟབ་དོན་བཀྲལ་བ་ཇི་བཞིན་དུ་ང་རང་ཚོ་བོད་བརྒྱུད་ཀྱི་རིས་མེད་ཀྱི་མཁས་གྲུབ་རྣམས་ཀྱི་སློབ་དཔོན་རྣམས་ལོ་ཙཱ་བ་དེ་རྣམས་ཀྱིས་ནི་ལོ་ཙཱ་བ་དེ་རྣམས་བསྟན་པའི་གསལ་བྱེད་དེ་རྣམས་ལ་ཡང་རྗེས་སུ་ཡི་རང་བྱས་ནས་ང་རང་གིས་འདི་མར་འབྲི་ཡ་དེ་ཡང་ནི་རྣམ་དཀར་གྱི་ལས་ལ་འཇུག་པའི་ང་ནི་དགའ་བ་སྐྱེ་ཡི་འདུག་ཟེར་འདུག་བྱས་ནས་ནི་རྩོམ་པ་དམ་བཅའི་ཚུལ་དུ་དེ་ཡིན། ད་དེ་ཐོག་མ་ཨ་ནི་ངས་མར་བྲིས་པའི་སྐབས་དེ་ལ་ཡང་ནི། ངས་གསར་པ་བཟོས་བཞག་ནས་འདི་ནི་ཡ་ས་བཅད་གསར་པ་བཟོས་བཞག་གི་གང་ཡང་མེད། ས་བཅད་འདི་ཨ་ནི་ག་རེ་ཟེར་ན། ད་ལྟ་ཨ་ནི་ཆོས་བརྒྱུད་གཞན་དང་གཞན་གྱི་ཨ་ནི། ད་ལྟ་ཡིག་ཆ་ཁག་ཚོ་མཇལ་བ་ཡིན་པ་ཡིན་ན་ཡང་དོན་ལ་བབས་པ་དེ་ཨ་ནི་ས་བཅད་འདི་འདྲའི་འབྲི་དགོས་ལ་རེད་ཤག་དེ་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་དབུ་མ་དགོངས་པ་རབ་གསལ་ནས་ཡང་ས་བཅད་དེ་ཨ་ནི་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཏེ་དེ་འདྲ་ཡིན་ཙང་དེའི་ནང་ལ་སོ་སོ་གི་ཡང་ཟུར་དེ་གཅིག་རེ་བསྣན་པ་རྒྱག་དགོས་པ་མ་གཏོགས་མང་ཆེ་བ་དེ་དེ་གཞིར་བཞག་བྱས་ནས་འདུག་བྱས་ནས་མར་བྱས་བཞག་ཡོད། ད་ཐོག་མ་དེ་ལ་ཡང་ནི་ས་བཅད་བྱས་ན་གཞན་དབང་གི་སྒྲུབ་བྱེད་དྲིས་ནས་དེ་མི་འཐད་པ་བསྟན་པ། དེ་འཐད་པའི་གཞན་གྱི་ལན་དགག་པ། ལུགས་འདིར་རང་རིག་རྫས་གྲུབ་མེད་པ་ཡིན་ན་གཞན་དབང་གི་ཤེས་པ་གང་གིས་ཇི་ལྟར་འཇོག་ཚུལ་ཅུང་ཟད་དཔྱད་དེ་བཤད་པའོ་ཟེར་ཏེ། ད་དེ་ཨ་ནི་འདིར་རེད་བ། གཞན་དབང་གི་སྒྲུབ་བྱེད་དྲིས་ནས་དེ་མི་འཐད་པ་བསྟན་པ་ཟེར་སྐབས་དེ་ལ་ཡང་ཨ་ནི་ད་རེ་རེ་བཞིན་མར་ཚིག་འབྲི་དེ་བྱེད་ཀྱི་མེད། དེ་ཁ་དེ་ལ་ཨ་ནི་འཇུག་པ་བྱས་པ་ན་འཇུག་པ་བྱས་པ་ན་ད་ལྟ་དེ་ཨ་ནི་ཡོད་པ་དང་རྒན་རྣམ་པ་ཚོ་ཆ་ཚང་གཟིགས་དེ་རེད་བ། བཀའ་གཏེར་གཟུགས་མེད་འཛིན་པ་ཉེར་བྲལ་ཞིང་། གལ་ཏེ་གཟུགས་མེད་འཛིན་པ་ཉེར་བྲལ་ཞིང་། དབྱིངས་ཀྱིས་སྟོང་པ་གཞན་དབང་དངོས་ཡོད་ན། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡི་ཡོད་ཅེས་བྱར་མི་རུང་ཟེར་བ། གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་གཞན་དབང་ཅིག་ཡོད་པ་ཡིན་ན་དེའི་གཞན་དབང་གི་སྒྲུབ་བྱེད་དེ་ག་རེ་བཞག་རེད། དེ་ཨ་ནི་ཡོད་པ་གང་གིས་ཤེས་པར་འགྱུར་གྱི་རེད་ཟེར་བ། སེམས་ཙམ་པ་ལ་དྲི་བའི་ཚུལ་གྱིས་དེ་འདྲ་བྱིན་པ་བྱེད་རེད་བ། ཅེས་བྱས། མ་བཟུང་བ་ཡི་ཡོད་ཅིང་དེ་ལ་ཡང་ནི་འཇུག་པ་ནི་རྩ་འགྲེལ་གཉིས་ཀས་ནི་དེ་ཁུངས་དེ་མ་འདུག་བྱས་ནས་ནི་ཅེས་བྱ་ཡོད། དོན་ཚན་དང་པོ་དེ་ལ་ཡང་། དེ་ནས་གཉིས་པ་དེ་ལ་ནི་ག་རེ་ཟེར་ན། དེ་འཐད་པའི་གཞན་གྱི་ལན་དགག་པ་ཟེར་བ་དེ་ལ་ཡང་ནི། དེ་འཐད་པའི་གཞན་གྱི་ལན་དགག་པ་དེ་ལ་གཞན་ལུགས་བརྗོད་པ་དང་དེ་དགག་པ་གཉིས་ཟེར་བྱས་ནས་གཞན་ལུགས་བརྗོད་པ་ཟེར་བ་དེ་ལ་ནི་སེམས་ཙམ་པ་ཁོ་རང་གིས་ནི། རང་རིག་ཁས་ལེན་པ་ཡོད་ཡིན་ཙང་རང་རིག་ག་འདྲ་ཅིག་ཁས་ལེན་ཡོད་མེད་དེའི་སྐོར་དེ་ནི་འཇུག་པ་རང་འགྲེལ་གྱི་ནི་ཚིག་དུ་མ་དེ་བྱས་ནས་ནི་གཅིག་གཅིག་བཀོད་བཞག་ཡོད། དེ་ནི་དེའི་སྒང་ལ་ཡང་ནི་སྣོན་པ་རྒྱག་གཅིག་ལ་ག་རེ་ཡོད་ཟེར་ན། སེམས་ད་ལྟ་ང་ཚོ་ནི་རྣམ་འགྲེལ་ནང་ལ་ཡང་དེ་བྱས་ནས་དམིགས་མྱོང་ཐ་དད་འབྱེད་པའི་རིགས་པ་ཟེར། གསལ་བ་ཉིད་སྒྲུབ་ཀྱི་རིགས་པ། ཚུལ་གཉིས་སྒྲུབ་པའི་རིགས་པ། དེ་བཞིན་དྲན་པ་སྐྱེ་བའི་རིགས་པ་ཟེར་རིགས་པ་དེ་ལ་ནི་རིགས་པ་བཞི་ཟེར་དུས་བྱས་ནས་རྣམ་འགྲེལ་ལེའུ་གསུམ་པ་ནང་ལ་ཡང་ནི་དུས་བྱས་ནས་སྡོམ་འདྲ་རྒྱག་ཡོང་ན་དེ་འདྲ་སླེབས་ཡོང་གི་འདུག་བྱས་ཏེ་དེ་ཡིན་ཙང་ནི་དེ་ནི་ཡང་སེམས་ཙམ་པ་དང་ད་སེམས་ཙམ་པ་གཙོ་བོ་ཆགས་བསྡད་ཡོད། དེ་ནི་ག་རེ་ཟེར་ན་མདོ་སྡེ་པས་ཡང་ད་གར་ཁས་ལེན་བསྡད་ཡོད་རེད་ད། བྱས་ཏེ་དེ་ནི་ཡིན་ཙང་དེ་ནི་རང་རིག་ཁས་ལེན་ཚུལ་དེ་དུས་བྱས་ནས་མར་བྲིས་བཞག་ཡོད། ད་ལྟ་ངས་དཔྱད་རྩོམ་འདི་ནང་ལ་བྱས་པ་ཡིན་པ་ཡིན་ན་ནི་དམིགས་མྱོང་ཐ་དད་འབྱེད་པའི་རིགས་པ་ཟེར་བ་དང་གསལ་བ་ཉིད་སྒྲུབ་ཀྱི་རིགས་པ་ཟེར་ཡ་དེའི་རྩ་བ་དེ་མར་བཀོད་ཡོད་མ་རེད། ད་ལྟ་ངས་འདི་ནི་ད་ལྟ་ང་ཁ་ཐུག་མར་བསྟན་ཡ་འདིའི་ནང་ལ་ཡ་བྱས་པ་ཡིན་ན་ནི་གསལ་བ་ཉིད་སྒྲུབ་ཀྱི་རིགས་པ་དང་དམིགས་མྱོང་ཐ་དད་འབྱེད་པའི་རིགས་པ་གཉིས་པོ་དེ་ནི་བསྟན་པའི་རྩ་བ་དེ་འདི་ནི་མར་འདུག་བྱས་ནས་བཀོད་བཞག་ཡོད། འོ་དེ་བྱས། ད་དུས་ཚོད་རེ་རེ་བྱས་ནས་ནི་ད་ཀློག་མ་དགོས་པ་བྱེད་རོགས། དུས་བྱས་ནས་ནི་ཆ་ཚང་དུ་བྱས་ཡོད་དེ། དེ་ནི་དེའི་སྒང་ལ་ཡང་ནི་དབུ་མ་སྙིང་པོ་རྩ་འགྲེལ་གཉིས་ཀྱི་ནང་ལ་ཡང་ནི་ད་ལྟ་དཔྱད་རྩོམ་འདི་ནང་ལ་དབུ་མ་སྙིང་པོ་རྩ་འགྲེལ་གཉིས་ཆ་གི་གོ་བ་དུ་མ་འདུག་བྱས་ནས་མར་བྱས་བཞག་ཡོད། ད་ལྟ་འདི་ནི་མར་བསྟན་བཞག་གི་འདི་ནང་ལ་ཡང་ནི་འདི་བྱས་རེད། ནི་དབུ་མ་སྙིང་པོ་ཁོ་རང་གི་ནང་ལ་ཡང་ནི་རང་རིག་འདོད་པ་དེ་སློབ་དཔོན་ལེགས་ལྡན་གྱིས་ཕར་བཀག་བཏང་བྱས་ཡོད་རེད་བ། དེའི་སྐོར་དེ་ད་ལྟ་དེ་གལ་ཏེ་ཡུལ་དུ་སྣང་བ་ཉིད་སེམས་ཀྱིས་དམིགས་པ་ཡིན་འདོད་ན། ཡུལ་དུ་སྣང་ལ་གཞན་འགྱུར་སེམས་ཉིད་ཅི་འདྲ་བ་ཞིག་སྣང་ཟེར་དེ་དེའི་སྐོར་དེ་མར་འདུག་བྱས་ནས་ནི་མར་བྲིས་བཞག་ཡོད། ད་ནི་གཉིས་པ་དེ་དགག་གཞན་ལུགས་བརྗོད་པ་དེ་དེ་འདྲ་ཅིག་ཡར་ཐུབ་པ་བྱས་ནས་ད་དེ་འདྲ་དེ་ནི་དེ་དགག་པ་ལ་ག་འདྲ་རེད་ཟེར་ཏེ་དེ་དགག་པ་དེ་ལ་ནི་དགག་པ་དངོས་དང་རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་ཚུལ་ཟེར་དང་རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པ་བསྟན་པ་ཟེར་ཏེ་དུ་བྱས་ས་བཅད་གསུམ་སྒོ་ལ་མར་དེ་བྱས་བཞག་ཡོད། ད་དང་པོ་ནི་དགག་པ་དངོས་དེ་ལ་བྱས་ཡོང་དུས་དབུ་མ་འཇུག་པ་རྩ་འགྲེལ་བྱས་པ་ཡིན་པས་ན་གལ་ཏེ་ཕྱི་རོལ་དོན་པ་ལས་གྲུབ་ན། མ་གྲུབ་སྒྲུབ་པར་བྱེད་ཅེས་བརྗོད་པ་ཡིན། མ་གྲུབ་དོན་དུ་སྒྲུབ་པར་བྱེད་པ་མིན། རང་རིག་པ་ནི་གྲུབ་ལ་རག་མོད་ཀྱི། དེ་ལྟར་དེ་རྩ་བ་དེ་ཡོད་བ། འོ་དེ་ཁ་དེ་ལ་མར་དེ་བྱས་ནས་གལ་ཏེ་ཁྱོད་རང་གིས་ནི་རང་རིག་ཟེར་ཡ་དེ་ཁས་ལེན་པ་ཡིན་པ་ཡིན་ན་ནི་དེ་ཕྱིར་དྲན་པའི་རྟགས་ལས་གྲུབ་པ་ཡིན་པ་ཡིན་ན་ནི་དྲན་པ་རྫས་གྲུབ་དབང་དུ་བྱས་པ་རྫས་གྲུབ་ཀྱི་དབང་དུ་བྱས་པ་ཡིན། ཐ་སྙད་ཀྱི་དབང་དུ་བྱས་པ་ཡིན། རྫས་གྲུབ་ཀྱི་དབང་དུ་བྱས་པ་ཡིན་ན་ནི་ཁྱོད་རང་གིས་དེ་ག་རེ་ཟེར་ན། སྒྲ་མི་རྟག་པར་སྒྲུབ་པ་ལ་མིག་ཤེས་གཟུང་བྱའི་རྟགས་སུ་བཀོད་པ་ལྟ་བུ་དེ་བྱས་ཏེ་མ་གྲུབ་པའི་རྟགས་ཆགས་འགྲོ་གི་འདི་བྱས་ཏེ་གྲུབ་ཀྱི་མ་རེད། ཨ་ནི་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན། ཨ་ནི་དཔེར་ན་མེ་གྲུབ་ན་དུ་བ་གྲུབ། མེ་གྲུབ་ན་མེ་གྲུབ་པ་ཡིན་པས་ན་དེ་ལས་སྐྱེས་པའི་དུ་བ་དེ་གྲུབ་ཀྱི་རེད། ཁྱོད་རང་གིས་ཨ་ནི་རང་རིག་ཐ་སྙད་དུ་དབང་བྱས་པ་ཡིན་ན་ཆོས་སྐུ་ལ་དེ་གྲུབ་ཀྱི་ཡོད་མ་རེད། མེ་ཡིན་ཙང་རང་རིག་གི་འབྲས་བུའི་དྲན་པ་སྐྱེ་གི་མ་རེད། དེ་ཁོ་གཉིས་ལ་འབྲེལ་བ་ཡོང་གི་མ་རེད། འབྲེལ་བ་མེད་པའི་དཔེ་དེ་ལ་དཔེར་ན་ཨ་ནི་ག་ཚོད་ཆུ་ཡོད་པས་ཆུ་ཤེར་དཔོག་པ་དང་ཨ་ནི་མེ་ཡོད་པས་མེ་ཤེར་དཔོག་པ། འོ་དེ་ཡོང་གི་མ་རེད། དཔེ་དེ་བཀོད་ནས་དུས་བྱས་ནས་སོང་བཞག་དེ་འཇུག་པ་རྩ་འགྲེལ་གཉིས་ཀ་ནང་ལ་ད་ག་དེ་རེད་བཞག་དེ་ངས་དཔྱད་རྩོམ་ནང་ལ་མར་དུས་བྱས་བྲིས་བཞག་ཕབ་བཞག་ཡོད་ཞུ་ཡ་ཡིན། ད་རང་ལུགས་ལ་ཡང་ནི་དེ་འདྲ་ཡིན་པ་ཡིན་ན། རང་ལུགས་ལ་ཡང་ནི་ག་ཟེར་ན་རང་རིག་མེད་པ་ཡིན་ན་ཨ་ནི་དྲན་པ་ག་འདྲས་སྐྱེ་གི་རེད་ཟེར་བྱས་ལབ་ཡོང་དུས། ད་དེ་ཨ་ནི་སྐྱོན་ཡོད་མ། རང་ལུགས་ལ་རང་རིག་མེད་པ་ཡིན་པས་ན་དྲན་པ་སྐྱེ་ཚུལ་དེ་འཐད་ཀྱི་རེད་ཟེར་བ་དེ་ལ། གང་ཞིག་གང་གི་ཡུལ་མྱོང་གྱུར་དེ་ལས། དྲན་པ་འདི་གཞན་ང་ལ་ཡོད་མིན་མོད། དེ་ཕྱིར་ང་ཡིས་མཐོང་ཉིད་དྲན་འགྱུར་ཏེ། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ཡིན། ཞེས་དང་། དེ་གི་རང་འགྲེལ་ནང་ལ་ཡང་འཇུག་པ་རང་འགྲེལ་ཁོ་རང་ནང་ལ་ཡང་དུས་ཅི་མ་གསུངས་དོ། ཡུལ་མྱོང་གྱུར་དེ་ལས་དྲན་པ་འདི་གཞན་རང་གི་མཚན་ཉིད་གྲུབ་པའི་གཞན་ང་ལ་ཡོད་མ་རེད་ད། ངའི་ལུགས་ལ་ཨ་ནི་སྔར་ཨ་ནི་ཡུལ་སྔོ་འཛིན་མིག་ཤེས་ལྟ་བུ་སྔོན་པོ་མཐོང་བ་ནི་ཕྱིས་སུ་ངས་སྔོན་པོ་མཐོང་སོང་སྙམ་པའི་དྲན་པ་ཡོང་བ་དེ། སྔར་གྱི་སྔོ་འཛིན་དེ་ལ་ཕྱིས་ཀྱི་དྲན་ཤེས་གཉིས་པོ་དེ་ཡུལ་གཅིག་ལ་འཇུག་པའི་དབང་གིས་ཨ་ནི་སྔར་གྱི་སྔོ་འཛིན་དེ་ཨ་ནི་སྔར་གྱི་སྔོ་འཛིན་དེ་དྲན་པ་དེ་ཡོང་གི་ཡོད་རེད། བྱས་ཙང་སྔར་གྱི་སྔོ་འཛིན་དེ་གི་སྔོ་འཛིན་རང་ཉིད་ཀྱིས་རང་ཉིད་མ་མྱོང་བ་ཡིན་པ་ཡིན་ན་ཕྱིས་ཀྱི་དྲན་པ་དེ་ཡོང་གི་ཡོད་རེད་ཟེར། འོ་དུ་བྱས་ནས་ད་ལྟ་ཨ་ནི་འཇུག་པ་རྩ་འགྲེལ་གཉིས་ཀྱི་ནང་ལ་དེ་འདྲ་གསུངས་བཞག་བྱས་ཙང་དེ་ཡིན་དུས་དེ་དཔྱད་རྩོམ་ནང་ལ་མ་ཨ་ནི་རྒྱས་པ་ཞིག་ཡོད་རེད། ད་ལྟ་འདི་ནང་ལ་དུ་བྱས་ནས་རྩ་བ་དང་འགྲེལ་བ་གཉིས་དུ་མ་བཀོད་ནས་དེ་བྱས་བྱས་ཡོད། ད་ཨ་ནི་རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པ་བསྟན་པ་ཟེར་དེ་ལ་ཨ་ནི་ག་ཟེར་ན་ཁྱོད་རང་གིས་ཨ་ནི་རང་རིག་ཟེར་དེ་བཤད་པ་ཡིན་པ་ཡིན་ན་བྱ་བ་དང་བྱེད་པ་དང་ལས་གསུམ་པོ་དེ་ཨ་ནི་གཅིག་ཏུ་ཐག་ཆོད་འགྲོ་དུས་ཟེར་དུས་བྱས་ནས་ཨ་ནི་འཇུག་པ་ཁོ་རང་ལ་སླེབས་ཡོང་གི་རེད། འཇུག་པ་རྩ་འགྲེལ་གཉིས་ལ་ཡོང་དུས་རེད། དེ་ཕྱིར་རང་རིག་ཡོད་པ་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། བྱེད་པོ་ལས་དང་བྱ་བ་གཅིག་མིན་པས། དེ་ཉིད་ཀྱིས་ནི་འཛིན་པ་རིགས་མ་ཡིན་ཟེར། དེ་དང་དེ་གི་ཨ་ནི་འབྲེལ་བ། གཉིས་ཀའི་ནང་ལ་ཡ་ཨ་ནི་དེ་བྱས་ནས་ཨ་ནི་ཁྱོད་རང་གིས་ཨ་ནི་འདི་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། རང་རིག་ཟེར་ཡ་ཅིག་ཨ་ནི་ཤེས་པ་ཟེར་ཡ་ཅིག་གི་སྟེང་ལ་ཡ་དཔེར་ན་སྔོ་འཛིན་ལྟ་བུའི་སྟེང་ལ་ཡ་ཡུལ་མྱོང་བའི་ཆ་ཅིག་དེ་ཡུལ་ཅན་ཁོ་རང་མྱོང་བའི་གསལ་རིག་གི་ཆ་ཅིག་དེ་བཞག་ཡིན་ན་དེ་ཕར་བཙལ་འགྲོ་བ་ཡིན་པ་ཡིན་ན་དེ་འདྲས་དེ་སྔོ་འཛིན་དེ་སྔོ་འཛིན་ཁོ་རང་མྱོང་བྱེད་ཁོ་རང་ཁོ་རང་ལ་བཞག་ཅིག་བཞག་མེད་པ་འདྲ་ཆགས་དུས་དེ་བྱས་ཏེ་མྱོང་བྱ་མྱོང་བྱེད་ལས་གསུམ་པོ་དེ་ནི་གཅིག་ཏུ་ཐལ་བ་ཟེར་ཏེ་དུས་བྱས་ཏེ་སླེབས་ཡོང་གི་འདུག་བྱས་ཏེ་དེ་ནི་ཡིན་ཙང་དེ་ནི་འདི་ཁ་དེ་དེ་ལ་ཡང་ནི་དེ་ཕྱིར་རང་རིག་ཡོད་པ་མ་ཡིན་ན་ཞེས་སོགས་རྩ་འགྲེལ་གྱི་སྐབས་དེ་ལ་ནི་དུས་བྱས་ནས་ཕར་བཀག་བསྡད་ཡོད་རེད་ཞུ་བ་ཡིན། ད་འདི་ཨ་ནི་ལུགས་འདིར་ཨ་ནི་རང་རིག་རྫས་གྲུབ་མེད་པ་ཡིན་ན་གཞན་དབང་གི་ཤེས་པ་ཨ་ནི་ཤེས་པ་གང་གིས་ཇི་ལྟར་འཇོག་ཚུལ་ལས་དཔྱད་པ་ཟེར་ཏེ་ཤེས་པ་ག་འདྲ་ཞིག་བཞག་གི་རེད། ཨ་ནི་གཞན་དབང་གི་ཤེས་པ་དེ་ག་འདྲ་ཞིག་བཞག་གི་རེད་ཟེར་ལབ་ཡོང་དུས། ད་དེ་ཨ་ནི་ད་ལྟ་དཔྱད་རྩོམ་འདི་ནང་ལ་ཡར་མར་དཔྱད་ཡོང་དུས་ད་ལྟ་ཨ་ནི་ད་རིས་མེད་ཀྱི་ཆོས་གྲོགས་མང་པོ་ཅིག་ཕེབས་ཡོད་དེ། ད་ལྟ་ང་ཚོ་རི་བོ་དགེ་ལྡན་པའི་ཕྱོགས་བྱས་པ་ཡིན་པ་ཡིན་ན་ད་ལྟ་ཨ་ནི་གྲྭ་ཚང་ད་དྲུག་ཆགས་བསྡད་ཡོད་རེད། གདན་ས་གསུམ་གྲྭ་ཚང་དྲུག་འདྲ་བོ་བྱས་ནས་ད་དེའི་ནང་ལ་ཡ་ཨ་ནི་ཡིག་ཆ་སོ་སོ་གི་ཨ་ནི་འདུས་བྱས་ནས་མཁས་པའི་དབང་པོ་དེ་ཚོ་མར་ཨ་ནི་གསུང་སྟངས་ཅིག་ཡོད་དེ་རེད། བྱས་ཏེ་དེ་ཡིན་དུས་དེ་ངས་འདི་འཐད་དང་འདི་མ་འཐད་པའི་སྐད་ཆ་མ་ཡིན་པ་བྱས། དེ་ཨ་ནི་ག་སོ་སོ་གི་འདོད་པ་དེ་ག་འདྲ་ཡིན་མིན་དེ་མར་ཅིག་བཀོད་ནས་འདུས་བྱས་ནས་རྩོམ་ཆུང་དེ་ཡོད་ཞེས་ཞུ་བ་ཡིན། དེ་གཙོ་བོ་ཨ་ནི་མཁྱེན་རྒྱ་ཡོང་བའི་ཆེད་དུ་ཡིན། དེ་ཡོང་སྟངས་དེ་ཡང་ག་འདྲ་འདྲ་ཅིག་ཡིན་མིན་དེ་གཙོ་བོ་ཨ་ནི་རྗེ་ཡི་དགོངས་པ་དབུ་མ་དགོངས་པ་རབ་གསལ་ནང་ལ་ཅིག་ཡོང་དགོས་རེད། དབུ་མ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ནང་ཡོད་པ་དེ་ཨ་ནི་ག་ཚོད་ན། རྗེ་ཡི་སྲས་མཆོག་གཉིས་མཁས་གྲུབ་སྨྲ་བའི་ཉི་མ་དང་རྒྱལ་ཚབ་ཐམས་ཅད་མཁྱེན་པ་ཁོང་རྣམ་པ་གཉིས་ཀྱི་འགྲེལ་ཚུལ་གཉིས་འདྲ་ཅིག་སླེབས་ཡོང་། དེ་ལས་བྱས་ནས་མར་དུས་བྱས་ནས་ནི་ལུགས་གཉིས་སུ་བྱུང་བཞག་བསམ་བསམ་འདྲ་བོ་ཅིག་དེ་ཅིག་སླེབས་ཡོང་གི་འདུག་བྱས་ཏེ་དེ་ནི་ཡིན་ཚེ་རྩོམ་ཆུང་ནང་ལ་མར་དུས་བྱས་བྲིས་བཞག་ཡོད། ད་ཨ་ནི་དེའི་སྐབས་དེ་དག་ལ་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་གཞུང་དེ་ཚོ་དེ་ཚོ་ཨ་ནི་གཞན་ལ་ཡ་སྐད་ཆ་དྲིས་ནས་བཀའ་འདྲི་ཞུས་ནས་ཨ་ནི་ཐོབ་པ་དང་སོ་སོ་བ་དེ་ཚོ་བཀླགས་པས་ད་ཅིག་གོ་བ་རགས་ཙམ་ཅིག་ཨ་ནི་དེ་འདྲ་ཡོད་པ་དེ་དེ་ནང་ལ་མར་ཨ་ནི་ཟུར་ཙམ་ཅིག་བཀོད་བྱས་ཡོད། དེ་ཨ་ནི་ཞིབ་ཕྲ་ཕྲ་བ་ཅིག་ངས་ཧ་གོ་མེད་ཡིན་ཙང་ག་འདྲ་ཡིན་མིན་དེ་ཨ་ནི་ཆོས་གྲོགས་རྣམ་པ་དེ་ཚོ་ཨ་ནི་དེ་ལས་ཨ་ནི་བློ་སྐྱེད་ཡོང་བ་ཅིག་རྩོམ་ཆུང་ཁོ་རང་འདི་བྲིས་བཞག་ཡོད། བྱས་ཏེ་དེ་ཅིག་ཞུ་ཡ་ཡིན། ད་དེ་ནི་ཡིན་ཙང་ད་ལྟ་དེ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ད་ལྟ་ངས་ང་རང་གིས་ད་རང་ལུགས་བྱས་ན་ཟེར་ན་ད་འདི་ག་དེ་ངས་ད་ལྟ་དེ་མཐའ་སྡོམ་དུ་རྒྱག་དགོས་ཡོད་རེད། ད་ཨ་ནི་ཚང་མ་ཟེར་དེ་ཨ་ནི་འདི་ལ་བོར་བ་རང་རིག་རྫས་གྲུབ་མེད་པ་ཡིན་པ་ཡིན་ན་གཞན་དབང་གི་ཤེས་པ་ཤེས་པ་ག་རེ་ཞིག་ག་འདྲ་བཞག་གི་རེད་ཟེར་ལབ་ཡོང་དུས། དཔེར་ན་སྔོ་འཛིན་ལྟ་བུ་རུ་བྱས་པ་ཡིན་པ་ཡིན་ན། ཡུལ་སྔོན་པོ་བཞག་པའི་སྟོབས་ཀྱིས་ཡུལ་སྔོན་པོ་བཞག་པ་ལ་ལྟོས་ནས་བཞག་པ་ལ་ལྟོས་ནས་སྔོ་འཛིན་ཁོ་རང་ཨ་ནི་གྲུབ་དགོས་རེད་ཟེར་ཏེ། དེ་ཡིན་པ་དེ་ག་རེ་རེད་ཟེར་ན་དབུ་མ་ཚིག་གསལ་དང་དབུ་མ་རྩོད་ཟློག་གཉིས་ཀྱིས་ཨ་ནི་ཁོང་ཚོ་དུས་ཆེན་བཅད་བཞག་ཡོད། ཚད་མའི་གྲངས་འཇིག་པ་གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར། གཞལ་བྱའི་རྣམ་པ་རྗེས་སུ་བྱེད་པ་ཙམ་གྱིས། རྗེས་སུ་བྱེད་པ་ཙམ་གྱིས་རང་གི་ངོ་བོ་ཡོད་པ་ཉིད་པས་ཚད་མ་དག་གིས་རང་གི་ངོ་བོ་རྣམ་པར་འཇོག་པའི་ཕྱིར་ཟེར་ཏེ། ཚིག་གསལ་ནང་ལ་ཡང་། ཚད་མའི་གྲངས་འཇིག་པ་གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར་ཟེར་ཏེ་ཚད་མ་ནི་བཤད་དེ། དཔེར་ན། ག་རེ། མངོན་རྗེས་གཉིས་ཚད་མ་ལ་མངོན་རྗེས་གཉིས་སུ་གྲངས་ངེས་པ་ཡིན་ཏེ། གཞལ་བྱ་ལ་ཨ་ནི་རང་བཞིན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་དེ་འདྲའི་གི་གྲངས་ངེས་དེ་མ་ཡིན་པ་བྱས། ཚད་མའི་གྲངས་འཇིག་པ་གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར་ཟེར་ཚད་མའི་གྲངས་དེ་ལ་ཡང་། ལུགས་འདིར་ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ། དབང་པོ་མངོན་སུམ་ཟེར་བཞག་དེ་ཡོད་རེད། རྗེས་སུ་དཔག་པ་ཟེར་ཚད་མ་ཟེར། བྱས་ཏེ་དེ་བཞག་སྟེ་དེ་འདྲའི་ཚད་མའི་གྲངས་དེ་ག་འདྲ་རེ་ཅིག་ཡོང་དགོས་རེད་ཟེར་ན། གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར་ཟེར་གསུངས་ཡོང་དུས། གཞལ་བྱ་དེ་རྟགས་ལ་བརྟེན་ནས་རྟོགས་མི་དགོས་པ། རྟགས་ལ་བརྟེན་རྟགས་ལ་མ་བརྟེན་པ། གཞལ་བྱ་དེ་ཨ་ནི་མངོན་དུ་གཞལ་བྱ་མངོན་སུམ་དེ་མངོན་སུམ་རྟགས་ལ་བརྟེན་ནས་མ་རྟོགས་པའི་རྟོགས་བྱ་ཞིག་དེ་ལ་ག་རེ་ཟེར་ན་དེ་གི་ཆ་ནས་ཚད་མ་དེ་ལ་ཡང་ནི་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ཏེ་འོ་དེ་ཕྱེ་ཡོད་ས་རེད། ཚད་མའི་གྲངས་འཇིག་པ་གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར་ཟེར་ཏེ། རྟགས་ལ་དེ་མ་ཡིན་པ་རྟགས་ལ་བརྟེན་ནས་རང་གི་སྟེང་དུ་སྐྱེས་པའི་རྟགས་གོ་བ་ལ་བརྟེན་ནས་ད་དེ་ལ་བརྟེན་ནས་སྐྱེས་བཞག་གི་རེད་བ། དེ་ནས་སྐྱེས་བཞག་གི་གཞལ་བྱ་ལྐོག་གྱུར་དེ་ལ་ཡང་མི་སླུ་བ་ཡང་དེ་འདྲའི་གི་ཨ་ནི་ག་རེ་ཟེར་ན་ཚད་མ་གཅིག་ལ་ག་རེ་ཟེར་ན་རྗེས་སུ་དཔག་པ་ཚད་མ་ཟེར་དེ་གསུང་དགོས་ས་རེད། ཚད་མའི་གྲངས་འཇིག་པ་གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར། གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར་དང་། གཞལ་བྱའི་རྣམ་པ་རྗེས་སུ་བྱེད་པ་ཙམ་གྱིས་ཟེར་དེ་གི་གཞལ་བྱའི་རྣམ་པ་དེ་ཡུལ་ལ་སྐྱེས་པ་ཙམ་གྱིས་རང་གི་ངོ་བོ་ཡོད་པ་ཚད་མ་རང་གི་ངོ་བོ་རྙེད་པ། ཚད་མ་རང་གི་ངོ་བོ་རྙེད་པ་དེ་ཚད་མ་རང་ཉིད་གྲུབ་དགོས་རེད་ཟེར་ཏེ་ད་ངས་བྱས་ན་གོ་བ་དེ་འདྲ་ཞིག་བརྒྱབ་ཡོད། རང་གི་ངོ་བོ་རྙེད་པ། ཚད་མ་དག་གིས་རང་གི་ངོ་བོ་རྣམ་པར་འཇོག་པའི་ཕྱིར་ཟེར་ཏེ་བྱས། དེ་ཙམ་མ་ཟད་རྩོད་ཟློག་ལ་བྱས་པ་ཡིན་པས་ན། གལ་ཏེ་རང་ལས་ཚད་མར་གྲུབ་གཞལ་བྱ་རྣམས་ལ་མ་ལྟོས་པར། ཁྱོད་ཀྱི་ཚད་མས་གྲུབ་གྱུར་ཏེ། གཞན་ལ་མི་ལྟོས་རབ་གྲུབ་འགྱུར་ཟེར་བ། སེམས་ཙམ་པ་ཁྱོད་ཚོས་རང་རིག་འདོད་པ་ཁྱེད་རྣམས་ཀྱི་ལྟར། ཤེས་པ་ཡན་གར་བ་ཅིག་གིས་ཕ་གི་ཨ་ནི། ཤེས་པ་དེ་གྲུབ་པ་ཡིན་པ་ཡིན་ན། གཞལ་བྱ་ལ་མ་ལྟོས་པ་དེ་འདྲའི་གི་ཨ་ནི། ཁ་ནང་ཁོ་ནར་ཕྱོགས་པའི་ཤེས་པ་ཡན་གར་བ་ཅིག་ཁོ་རང་ཁོ་རང་གྲུབ་དགོས་ངེས་དེ་འདྲའི་རང་རྐྱ་བ་འདྲ་ཆགས་འགྲོ། རང་ག་དེ་འདྲ་གྲུབ་དགོས་ཀྱི་འདུག་དེ་ལྟར་ཡིན་ན་གཞལ་བྱ་ལ་མ་ལྟོས་པ་ཆགས་འགྲོ་གི་འདུག་མ་ལྟོས་པ་ཆགས་འགྲོ་གི་འདུག་མ་ལྟོས་པ་ཡིན་ན་རྒྱུ་ལ་མ་ལྟོས་པའི་ཚད་མ་ཅིག་ཡོང་འདུག་སྟེ། བྱས་ཙང་དེ་འདྲ་འགྲིག་གི་མ་རེད། གཞལ་བྱའི་རྣམ་པ་གྲུབ་པ་ཙམ་གྱིས་ཚད་མ་རང་གི་ངོ་བོ་རྙེད་པ་འཇོག་དགོས་རེད། ཁྱོད་ཀྱི་ཚད་མས་གྲུབ་གྱུར་གཞན་ལ་མ་ལྟོས་རབ་གྲུབ་འགྱུར་ཟེར་ཏེ། འོ་ད་དེ་གི་ཚིག་དེ་དེ་འདྲ་ཞིག་གྲུབ་དགོས་ས་རེད་བསམ་བསམ་རེད་འདུག་དེ་འདྲ་རེད་བཞག་ད་དེ་ནི་ཡིན་ཙང་ དེ་ནི་ཡིན་པ་ཡིན་ན་ཡ་འོ་ན་ཡ་ཨ་ནི། རང་གི་ངོ་བོ་ཉེས་པ་དེ་འདྲ་བཞག་ཕྱིས་ཀྱི་དྲན་པ་དེ་འདྲ་ཞིག་ཀུན་ཡོང་དགོས་པ་ཡིན་པ་ཡིན་ན་ཉེས་པ་བཞག་ཡིན་པ་ཡིན་ན། འོ་ན་ཡ། ཤེས་པ་དེ་ལ་ཡ་ཤེས་པ་ཟེར་ན་འདྲ་བློ་ཟེར་ན་འདྲ་དེ་ལ་ཡ་ནི། བློ་ཤེས་དང་བློ་དོན་མཐུན་ཅི་རིགས་པ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ཡིན་ཙང་གཏི་མུག་བདེན་འཛིན་ཟེར་བ་འགྲོ་བ་དང་དཔེར་ན་ད་ལོག་ཤེས་གང་ཡིན་ཐམས་ཅད་ག་འདྲ་ཡིན་པ་ཡིན་ན། དེ་ཚོ་རང་གི་ངོ་བོ་ཡོད་པ་ཉེས་པ་དེ་ག་འདྲ་འདྲ་ཞིག་བཞག་གི་རེད་ཅེས་དེ་གསུངས་ཡོང་དུས། དེ་ཡང་ཁོ་རང་ཚོ་རང་ངོ་བོ་ཉེས་པ་དེ་བཞག་ཐུབ་ཀྱི་རེད། ག་རེ་བྱས་ནས་བཞག་ཐུབ་ཀྱི་རེད་ཟེར་ན་རང་གི་སྣང་བ་ལ་འཚམས་པ་ཡིན་པ་དེ་ཉིད་ཀྱིས་དེ་ཙམ་གྱིས་རང་གི་ངོ་བོ་ཡོད་པ་ཉེས་པ་འཇོག་དགོས་རེད། དེ་ཡིན་པ་དེ་ག་རེ་རེད་འདུག་ཟེར་ན་ཚིག་གསལ་ལས། གལ་ཏེ་མཚན་གཞིའང་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཀྱང་རུང་སྟེ། འཇིག་རྟེན་ན་ཡོད་ན་ནི་ཐམས་ཅད་དུ་མངོན་སུམ་དུ་དམིགས་པར་བྱ་བ་ཡིན་པའི་ཕྱིར་ལྐོག་ཏུ་མ་གྱུར་པ་ཡིན་ཏེ། དེའི་ཕྱིར་དེའི་ཡུལ་ཅན་གྱི་རྣམ་པར་ཤེས་པ་ཡང་ལྷན་ཅིག་ཉིད་དུ་མངོན་སུམ་པ་ཉིད་དུ་རྣམ་པར་གཞག་གོ་ཞེས་གསུངས། ཡ་དེ་ནས་ཡིན་པ་ཡིན་ན་ཡ་ག་རེ་བྱེད་རེད། འཇིག་རྟེན་ལ་ཡོད་ན་ནི་མངོན་སུམ་གྱིས་དམིགས་པར་བྱ་བ་ཡིན་གསུང་གི་འདུག་ཨ་ནི་རྗེས་སུ་དཔག་པ་ཚད་མ་ཟེར་ནས་མེད་པ་ཆགས་འགྲོ་རེད་བ། ཡོང་གི་མི་འདུག་ཨ་ཟེར། མ་རེད། ཚིག་ཚོད་འོག་ཏུ་ཡ། ལྐོག་ཏུ་མ་གྱུར་པའི་ཡུལ་ཅན་རྟགས་བསྒྲུབ་པར་བྱ་བ་ལ་མི་འཁྲུལ་བ་ལས་སྐྱེས་པའི་ཤེས་པ་ནི་རྗེས་སུ་དཔག་གོ་ཟེར། འོ་དེ་ཚིག་གསལ་ནས་གོང་དུ་ཡོང་གི་འདུག་ཨ། བྱས་ཙང་དེ་ནི་ཡིན་ཙང་། གང་གིས་དེ། ཤེས་བྱ་ཡོད་ཚད་ཐམས་ཅད་མངོན་སུམ་གྱི་ཐོག་མར་དེ་ལ་མངོན་སུམ་དུ་རྟོགས་འགྲོ་བའི་སྐད་ཆ་དེ་མ་ཡིན་པ་བྱས། གང་ལྟར་ཀྱང་ག་རེ་ཟེར་ན་མཚན་གཞིའང་རང་གི་མཚན་ཉིད་སྤྱི་ཡི་མཚན་ཉིད་ཀྱང་འཇིག་རྟེན་ན་ཡོད་ན་ཐམས་ཅད་མངོན་སུམ་དུ་དམིགས་པར་བྱ་བ་རེད་ཟེར་བ་གང་ཤེས་པ་ག་འདྲའི་འདྲ་ཞིག་ཡིན་པ་ཡིན་ན་རང་གི་སྣང་བ་ལ་མངོན་སུམ་ཚད་མ་ཡིན་ཟེར་དེ་དོན་དག་དེ། བྱས་ཏེ་དེ་ཡིན་ཙང་སྣང་བ་ལ་མངོན་སུམ་ཚད་མ་དེ་ཡི་སྒོ་ནས་མངོན་སུམ་པ་ལྷན་ཅིག་པ་ཉིད་དུ་མངོན་སུམ་པ་ཉིད་དུ་རྣམ་པར་གཞག་གོ། ཡུལ་མངོན་སུམ་པ་ཡིན་པའི་རྒྱུ་མཚན་གྱིས། ཡུལ་ཅན་ལ་ཡང་མངོན་སུམ་གྱི་རྣམ་པར་གཞག་གོ། ཡུལ་ཅན་ལ་མངོན་སུམ་དུ་བཏགས་པ་རེད། ལྷན་ཅིག་ཏུ་མངོན་སུམ་ཉིད་དུ་རྣམ་པར་གཞག་གོ་ཟེར་བ་ད་དེ་ཡིན་ས་རེད་པ་ཅན། ད་ནི་དེ་ནི་ཡིན་པ་ཡིན་ན་ཡ་འོ་ན་ཡ། དོགས་པ་དེ་རིགས་ཅིག་སླེབས་འོང་ས་རེད་བསམ་བསམ་འདྲ་ཞིག་འདུག་འཇིག་རྟེན་ན་ཨ་ནི། ཡོད་ན་ནི། ཡོད་པ། ཚད་མས་རྙེད་པ་རེད། སྣང་བ་ཚད་མས་གྲུབ་རེད་ཟེར་གསུངས་ཡོང་དུས། འོ་ན་ག་འདྲ་རེད། དེ་འདྲས་ཅིག་ཨ་ནི། སྣང་བ་ལ་ཚད་མ་ཡིན་པ་ཡིན་ན། སྣང་བ་ལ་ཚད་མ་ཟེར་སྣང་བ་ཚད་མ་ཡིན་པ་ཡིན་ན། ཁོ་ཤེས་པ་ཡུལ་དེ་འཛིན་པའི་ཤེས་པ་དེ་ཡུལ་དེ་གི་སྣང་བ་དེ་ལ་ཚད་མ་ཡིན་པ་ཡིན་ན། ཡུལ་དེ་ཨ་ནི་ཡོད་དགོས་ན་ཟེར་ལབ་པ་ཡིན་པས་ན། ཡུལ་དེ་ཡོད་དགོས། དཔེར་ན་རང་ངོ་རང་འཛིན་རྟོག་པ་ལྟ་བུ་ལ་སྦྱར་བ་ཡིན་པས་ན། བདེན་འཛིན་ལྟ་བུ་ལ་སྦྱར་བ་ཡིན་ན། བདེན་པར་གྲུབ་པའི་སྣང་བ་ལ་ཚད་མ་ཡིན་ཀྱང་བདེན་པ་ལ་ཚད་མ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་མ་ཡིན་པ་དེ་ག་རེ་བྱས་ནི་རེད་ལབ་འོང་དུས། བདེན་པ་ལ་ཚད་མ་མ་ཡིན་ཏེ། བདེན་པ་ལ་ཚད་མ་ཡིན་པ་ཡིན་ན། བདེན་པ་ལ་ཚད་མ་ཡིན་པ་ཡིན་ན་བདེན་པར་དེ་ནི་ཐ་སྙད་ཁྱབ་པ་གསུམ་དང་ཁྱད་ཆོས་གསུམ་དེ་དང་ལྡན་དགོས་ཡོད་རེད་ད། དེ་ལ་ཚད་མ་ཡིན། ཡུལ་དེ་ལ་ཚད་མ་ཡིན་པས་ན་ཡུལ་དེ་ཡོད་པ་ཆགས་དགོས་ཏེ་ཐ་སྙད་ཁྱབ་པ་གསུམ་དང་ལྡན་པ་ཞིག་དགོས་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་ན་འོ་ན་ཡ་དེ་འདྲ་གི་ཁུངས་ཅིག་ག་རེ་ཡོད་རེད་ཟེར་དུས་ཅིག་དྲི་བ་སླེབས་ཡོང་དུས་ཁ་པར་བ། ཚེ་དེ་ཡིན་ཏེ་ཡུམ་གྱི་མདོ་ནང་ལ་ཡང་འཇུག་པ་རང་འགྲེལ་ནང་ལ་དྲངས་ཀྱི་ཡུམ་གྱི་མདོ་ནང་ལ་ཡ། ཚེ་དང་ལྡན་པ་རང་བྱུང་སྐྱེས་བུའི་ཆོས་ཀྱིས་མ་སྐྱེས་པའི་ཐོབ་པ་ཐོབ་པར་འགྱུར་རམ། འོན་ཏེ་མ་སྐྱེས་པའི་ཆོས་ཀྱིས་མ་སྐྱེས་པ་ཐོབ་པ་ཐོབ་པར་འགྱུར་དགོས་ག་རེ་རེད། གང་ཡང་མ་རེད། འོ་ན་གང་ཡང་མ་ཡིན་ན་མངོན་པར་རྟོགས་པ་དང་ཐོབ་པ་ཟེར་ཁྱོན་ནས་ཡོད་མ་རེད་པས་ཟེར་བ་ན། ཡོད་རེད། གཉིད་ཀྱི་ཚེ་ཡི་ཡོད་པ་ནི་མ་ཡིན་ནོ། ད་དེ་གསལ་པོ་ཞིག་སླེབས་ཡོང་གི་འདུག་ཨ། ཅེས་ཏེ། སྤྱིར་ན་ཡོད་པ་རེད་དེ་གཉིད་ཀྱི་ཚེ་ཡི་ཡོད་པ་ནི་མ་ཡིན་ནོ་སྟེ། མངོན་པར་རྟོགས་པ་ཡང་ཡོད་མོད་ཀྱི་གཉིད་ཀྱི་ཚེ་ཡི་ཡོད་པ་མ་ཡིན་ནོ། འོ་དེ་གསུངས་འདུག་དེ་ཙམ་གྱིས་མ་ཚད་ཀྱི། མདོ་སྡེ་ཨ་ནི། མདོ་སྡེ་དག་པ་ནང་ལ་ལེའུ་12པའི་ནང་ལ་ཡང་འཇིག་རྟེན་ན་གང་ཡོད་པར་འདོད་པ་དེ་ནི་ང་ཡང་ཡོད་པར་འདོད་ཟེར་ཏེ། འཇིག་རྟེན་ན་གང་ཡོད་པར་འདོད་པ་ང་ཡང་ཡོད་པར་འདོད་ཟེར་ཏེ། ད་ཟེར་མི་ཨ་ནི་ལོག་པའི་དབང་གིས་ཅིག་ཡོད་པར་ལབ་བཞག་གི་ང་ཡང་ཡོད་པར་འདོད་གསུང་གི་ཡོད་ས་མ་རེད། དེ་ཡོད་པར་འདོད་པ་དེ་ཡོད་པ་དེ་ཨ་ནི་ག་ཟེར་ན་ཐ་སྙད་ཨ་ནི་ཁྱད་པར་གསུམ་དང་ལྡན་པ་ཅིག་དེ་འདྲ་ཅིག་ཨ་ནི་ཡོད་པ་ཡིན་ན་འཇིག་རྟེན་ན་ཨ་ནི་ཁས་བླངས་པ་དེ་ང་ཡང་ཡོད་པར་འདོད་དོ་ཟེར་བ་དེ་ནི་ཡིན་ས་རེད། ལྷག་པར་དུ་ཡང་དབུ་མ་འཇུག་པའི་བྱས་པ་ཡིན་ན་དབུ་མ་འཇུག་པའི་ཨ་ནི་རྩ་བ་འདི་གི་ངས་བྱས་ན་འདི་གི་ཨ་ནི། ཐ་སྙད་དུ་ཡོད་པ་ལ་ཨ་ནི་ག་རེ་ཟེར་ན། ཅིག་ཡོད་པ་ཆགས་དགོས་པ་དང་དེ་འདྲའི་ཅིག་དགོས་པ་དེ་ཨ་ནི། འདི་གི་སྒྲུབ་བྱ་སྒྲུབ་དགོས་དྲན་དགོས་རེད། མི་ཤེས་གཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། རྣམས་ཀྱིས་བདག་ཉིད་ཇི་ལྟར་བརྟགས་པ་གང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད་ཟེར། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད་ཟེར་དེ་ག་རེ་གསུང་གི་རེད། གཞན་སྡེ་དེ་ཚོ་ཆགས་བྱ་ཡི་སྤྱིའི་གཙོ་བོ་དང་། སྤྱིའི་དོན་གཞན་ལ་སོགས་པ་དེ། ཡོད་མ་རེད། འཇིག་རྟེན་ལས་ཀྱང་ཡོད་པ་མ་རེད་ཟེར། ཐ་སྙད་དུ་ཡང་ཡོད་པ་མ་རེད་ཟེར། ཀུན་རྫོབ་ཏུ་ཡོད་པ་མ་རེད་གསུངས། ལོ་འཁྲུལ་བ་ཞིག་གི་ངོ་ལ་ཡོད་པ་ཀུན་རྫོབ་ཏུ་ཡོད་པ་ཤ་ཡིན་པས་ན་དེ་ཚོ་འཇིག་རྟེན་ལས་ཀྱང་ཡོད་པ་ཡིན་ཟེར་ནས་གསུངས་ན་འགྲིག་ངེས་འགྲོ་གི་འདུག་བྱས་ཙང་དེ་ནི་ཡིན་ཙང་འོ་དེ་འདྲ་འདྲ་ཅིག་ཡིན། མཐའ་དོན་དེ་ལ་ཡང་། སྟོན་པ་བླ་ན་མེད་པའི་བསྟན་པ་དང་། བྱ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པ་བསྟན་པས་འཛིན་པའི་རྒྱུ་རུ་བསྔོའོ་ཞེས་ཨ་ནི་མཇུག་བསྡུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་བཤེས་བསྟན་འཛིན་འཕྲིན་ལས་ལགས། དུས་ཚོད་ལ་ཏག་ཏག་ཡག་པོ་བྱུང་སོང་། ད་དྲི་བ་དྲིས་ལན་དབུ་འཛུགས་ཞུ་ཡ་ཡིན། དྲི་བ་མང་པོ་ཞེ་པོ་ཅིག་སླེབས་འདུག་ཀྱང་ཚང་མ་ལ་གོ་སྐབས་རག་ཡ་ཁག་ཆེ་ས་རེད། ཨ་ནི་དགོངས་བཞེས་གནང་རོགས་གནང་། གཙོ་བོ་དྲི་བ་ག་རེ་ཅིག་བཏང་པ་ཡིན་ན་ཡང་དྲི་བ་ག་རེ་བཏང་ཡིན་མིན་དང་དེ་ལ་ལན་ག་རེ་གནང་ཡོད་པ་ཅིག་རེད་བ། དེ་ང་ཚོ་གསལ་པོ་ཆགས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ཅིག་བྱུང་ན་ ཨ་ནི་དྲི་བ་གོ་སྐབས་མ་རག་གི་དེ་ཚོ་གིས་ཏན་ཏན་དགོངས་བཞེས་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཐོག་མ་དེ་ལ་ཡ་དགེ་བཤེས་བློ་བཟང་སྦྱིན་པ་ལགས་ཀྱིས་དྲི་བ་གནང་རོགས་གནང་། དྲི་བ་སྟབས་བདེ་པོ། དགེ་བཤེས་ལགས་དེ་དྲི་བ་ཞུ་ཡ་དེ་བྱས་ན་དྲི་བ་ཆུང་ཆུང་ཅིག་དམིགས་བསལ་གྱི་དགེ་བཤེས་ལགས་ཀྱིས་དེ་རྩོམ་ཤོག་ནང་བཀོད་བཞག་རྒྱུ་དེ་འདྲ་གང་ཡང་མ་རེད་དེ། ང་ཚོ་ནམ་རྒྱུན་གཞན་དབང་གི་སྒྲུབ་བྱེད་རང་རིག་དགག་པ་གསུང་གི་ཡོད་རེད་བ། དེ་བྱེད་དུས་གཞན་དབང་རང་རིག་བཀག་ཡོང་དུས་ཙམ་པ་ལ་གཞན་དབང་གི་སྒྲུབ་བྱེད་རང་རིག་དགག་པ་ཟེར་བ་ག་ཅི་རེད། རེད་བ། དཔེར་ན་སེམས་ཙམ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་རང་རིག་དེ་གཞན་དབང་གི་སྒྲུབ་བྱེད་ཡིན་ཟེར་དེ་འདྲའི་སེམས་ཙམ་པས་གསུང་གི་ཡོད་མ་རེད་བ། རེད་བ། སྤྱིར་བཏང་། ཆོས་གང་མ་བཟུང་བ་ཡང་ཡུལ་གྱིས་བྱ་མི་རུང་ཟེར་དུས་སྤྱིར་བཏང་ཆོས་གང་འདྲ་ཅིག་ཡིན་པ་ཡིན་ན་ཁོ་འཇོག་བྱེད་ཀྱི་ཤེས་པ་ཅིག་དགོས་ཀྱི་རེད། ད་དཔེར་ན། སྔོན་པོ་ལྟ་བུ་དེ་ཡོད་རེད། དེ་ཡོད་པ་ག་རེ་གིས་སྒྲུབ་ཀྱི་རེད་ཟེར་དུས་སྔོ་འཛིན་མིག་ཤེས་ཀྱིས་སྒྲུབ་ཀྱི་རེད་གསུངས་རེད་བ། ད་སྔོ་འཛིན་མིག་ཤེས་ཡོད་པ་དེ་ག་རེ་གིས་སྒྲུབ་ཀྱི་རེད་ཟེར་དུས་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གིས་སྒྲུབ་ཀྱི་རེད་ཟེར་ན་སེམས་ཙམ་པས་འདི་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དབུ་མ་ཐལ་འགྱུར་བ་གིས་མར་བཀག་འོང་དུས། གཞན་རིག་གི་ཤེས་པ་སྒྲུབ་བྱེད་ཀྱི་རང་རིག་དགག་པ་མ་ལབ་པ་བྱས། གཞན་དབང་གི་སྒྲུབ་བྱེད་རང་རིག་དགག་པ་ཟེར་བ་ག་ཅི་རེད། རེད་བ། ཨ་ནི་གཞན་རིག་གི་ཤེས་པ་སྒྲུབ་བྱེད་ཀྱི་རང་རིག་དགག་པ་ཟེར་ན་ག་ཅི་མ་འགྲིག་པ་རེད། ལགས་སོ། གཞན་དབང་གི་སྒྲུབ་བྱེད་རང་རིག་དགག་པ་ཟེར་དེ་དེ་ལ་ཡང་ནི་གོ་བ་ཆེན་པོ་ཡོད་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན་རེད་བ། སེམས་ཙམ་པའི་ལུགས་ལ། ག་འདྲ་འདྲ་ཞིག་གྲུབ་པ་ཡིན་པ་ཡིན་ན་ཁོ་སེམས་ཀྱི་བདག་ཉིད་ཙམ་གྲུབ་བསྡད་ཡོད་རེད་བ། སེམས་ཀྱི་བདག་ཉིད་ཙམ་གྲུབ་བསྡད་ཡོད་དེ། དེ་ཆོས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། ཆོས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། རང་ཉིད་འཇོག་བྱེད་ཀྱི་གཞན་དབང་དེ་རྟག་གཅིག་གཞན་དབང་ཟེར་ཡ་དེ་རང་ཉིད་འཇོག་བྱེད་ཀྱི་ཚད་མ་དེ་ལ་ཡང་ཨ་ནི་སླེབས་ཡོང་དགོས་པ་རེད། བྱས་ཙང་དེ་ནི་ཡིན་ཙང་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་ཤེས་པ་ཟེར་ཡ་དེ་གཞན་དབང་ནང་གི་གཙོ་བོ་ཆགས་བསྡད་ཡོད་རེད། གཞན་དབང་གི་གཙོ་བོ་དེ་ཆགས་བསྡད་ཡོད་དེ་དེ་གི་ཆ་ནས་ཨ་ནི། ད་དེ་ཨ་ནི་སྒྲུབ་བྱེད་ཟེར་དེ་གཙོ་བོ་ཨ་ནི་གཞན་དབང་ཤེས་པ་དེ་ཚོ་ཨ་ནི་སྒྲུབ་བྱེད་ཟེར་དེ་བཞག་དེ་དེ་འདྲའི་རིགས་གཅིག་གི་གོ་བ་དེ་འདྲའི་གཅིག་གོ་ནི་ཡིན་ས་རེད། གཞན་རིག་གི་སྒྲུབ་བྱེད་ལབ་ན་ཡང་མི་འདྲ་བ་དེ་ཡོད་མ་རེད། མི་འདྲ་ཡོད་མ་རེད། གཞན་རིག་གི་སྒྲུབ་བྱེད་ཟེར་ན་འདྲ་གང་ལྟར་ཤེས་པ་དེ་གི་སྒྲུབ་བྱེད་ལབ་ན་ཡང་མི་འདྲ་ཡོད་མ་རེད། མི་འདྲ་ཡོད་མ་ཚད་དུ་རང་རིག་ད་ལྟ་ང་ཚོ་གཙོ་བོ་རང་རིག་ག་དེ་རང་རིག་ཟེར་ཡ་དེ། གཟུགས་སོགས་ཆུ་ཡི་ཡུལ་ལ་སོགས་པ་ཨ་ནི་དེ་ཚོ་ཨ་ནི་ག་རེ་ཟེར་ན་སྒྲུབ་བྱེད་བྱས་ནས་བཞག་གི་ཡོད་མ་རེད། ཇི་ལྟར་མེད་ཡིན་ཙང་མ་བཞག་ན་བཞག་ན་ཡང་མ་འགྲིག་པ་དེ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་དེ་གཞན་དབང་གི་སྒྲུབ་བྱེད་ཟེར་ཡ་དེ་ལ་གོ་བ་དེ་འདྲ་ཞིག་ཡོད་ས་རེད་བསམ་བསམ་རེད་འདུག་དེ། ཐུགས་རྗེ་གནང་། དྲི་བ་ད་ངས་གཉིས་པ་ཤོག་གི་ནང་ལོགས་ལ་འགྱུར་མེད་ཚེ་རིང་དང་སྟོབས་རྒྱལ་ཕལ་ཆེར་མཚན་ཁ་ཁ་མེད་འགྲོ། ཁ་ཁ་ཡིན་ན་དང་པོ་འགྱུར་མེད་ཚེ་རིང་གིས་དྲི་བ་གནང་རོགས། ལགས་སོ། ཨ་ནི་དགེ་བཤེས་ལགས་ལ་དྲི་བ་ཅིག་ཕུལ་ཆོག་པ་མཛད། ངའི་དྲི་བ་དེ་འདི་ཡིན་ལ། ད་ལྟ་རྗེ་བདག་ཉིད་ཆེན་པོ་རྗེ་བདག་ཉིད་རྗེ་རིན་པོ་ཆེ་ཁོང་གི་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་ལ། ཨ་ནི་སེམས་ཙམ་པ་གི་རང་རིག་ཡོད་པའི་སྒྲུབ་བྱེད་འདི་ལ་ཨ་ནི་འདི་བཀོད་བཞག་ཡོད་དོ་ལ། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་དུས་ཕྱིས་སུ་དྲན་པ་ཡོད་པའི་ཕྱིར་ཟེར་ནས་དེ་འདྲའི་གི་རྟགས་བཀོད་ཡོང་གི་འདུག་ལ། འདིའི་སྐབས་སུ་བསྒྲུབ་བྱའི་ཆོས་མྱོང་བྱེད་ཟེར་ཡ་འདི་གི་ཆེད་ཨ་ནི་ག་འདྲས་བཞག་དགོས་རེད། འདི་ཁ་གསལ་པོ་གསུངས་རྗེས་ཨ་ནི་ངའི་དྲི་བ་ངོ་མ་འདི་ག་རེ་ཡོད་རེད་ཞུ་བ་ཡིན་ན། ད་ལྟ་དཔེར་ན་ཉན་ཐོས་དགྲ་བཅོམ་པའི་གི་རྟོགས་པ་མངོན་དུ་སོང་མཁན་གྱི་བྱང་སེམས་ཨ་ནི་སྒོམ་ལམ་པའི་རྒྱུད་ཀྱི་དམྱལ་བའི་གི་སྡུག་བསྔལ་ཨ་ནི་འཛིན་པའི་གི་ཨ་ནི་ཤེས་པ་ཡོད་ར། མངོན་ཤེས་ཡོད་ར། འོ་དེ་འདྲའི་གི་མངོན་ཤེས་དེ་ཆོས་ཅན། ཨ་ནི་ཁོ་ཡང་མྱོང་བྱེད་རེད། མྱོང་བྱེད་རེད་མ་རེད། མྱོང་བྱེད་ཡིན་པ་ད་དུས་ཕྱིས་སུ་ཨ་ནི་དྲན་པ་སྐྱེ་ཡོད་པའི་ཕྱིར་ལབ་ན་ཨ་ནི་སེམས་ཙམ་པ་གིས་ག་རེ་ལན་གནང་ས་རེད། ཨ་ནི་འདི་གཅིག་འདི་དང་མཉམ་དུ་གལ་སྲིད་ཨ་ནི་འདི་འདྲ་བའི་གི་མངོན་ཤེས་དེ་གིས་ཨ་ནི་སྡུག་བསྔལ་དེ་མྱོང་གི་ཡོད་རེད། མྱོང་གི་ཡོད་རེད། མྱོང་བྱེད་ཡོད་རེད། དེ་འདྲས་གསུང་གི་ཡོད་ན། ཨ་ནི་འདི་འདྲ་བ་གི་ཨ་ནི་མངོན་ཤེས་རྒྱུད་ལྡན་གྱི་གང་ཟག་དེ་གིས་ཨ་ནི་དགྲ་བཅོམ་པའི་གི་རྟོགས་པ་མངོན་དུ་གྱུར་ཡོང་དུས་སྐབས་སུ་ལ་ཨ་ནི་ད་འཁོར་བའི་གི་སྡུག་བསྔལ་གཏན་ནས་སྤངས་ཚར་བ་མ་རེད་པས། གཏན་ནས་སྤངས། འཁོར་བའི་སྡུག་བསྔལ་དེ་ཉིད་དེ་གཏན་ནས་སྤངས་ཚར་བའི་རྗེས་སུ་ད་དུང་འཁོར་བའི་སྡུག་བསྔལ་མྱོང་ཡ་ཡོད་ཟེར་དེ་རྫོགས་ཚར་བ་འདྲ་བོ་འདུག་ཨ། ད་རྒན་གྱིས་དེ་འདྲས་སུ་རྒན་འདྲས་སུ་རྒན། འོ་དེ་རེད། འོ་དེ་ཁ་གསལ་པོ་དྲི་བ་འདི་གི་ལན་ཁ་གསལ་གནང་། རྗེ་རིན་པོ་ཆེ་གིས་ད་ལྟ་མྱོང་བྱེད་ཡོད་དེ་ཟེར་རྗེ་རིན་པོ་ཆེ་དེ་གཅིག་པོ་ཆགས་ཡོད་མ་རེད། མྱོང་བྱེད་ཡོད་དེ་ཟེར་དེ་ཨ་ནི། ཚད་མ་ཀུན་བཏུས་ནང་ལ་སློབ་དཔོན་ཕྱོགས་ཀྱི་གླང་པོ་དང་། ཚད་མ་རྣམ་འགྲེལ་ནང་ལ་ཡང་ཨ་ནི། དེ་ཕྱིར་དྲན་པ་ལས་ཀྱང་དྲན་པ་ལས་ཀྱང་བདག་རིག་སྟེ་གསུང་གི་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་ཚད་མ་རྣམ་འགྲེལ་དང་ཚད་མ་ཀུན་བཏུས་གཉིས་ཀྱི་ནང་ལ་དེ་ཅིག་ཡོད་དེ་རེད་དེ་རེད། ཨ་ནི། ད་ལྟ་དེ་ཙམ་གྱིས་ཚད་ཀྱི་མ་རེད། ཨ་ནི་ད་ལྟ་འཇུག་པ་རང་འགྲེལ་ནང་ལ་ཡང་། མདོ་སྡེ་པའི་ཕྱོགས་བཟུང་ནས་ཟེར་ཏེ་གསལ་བོ་ཞིག་སླེབས་ཡོང་གི་རེད་སེམས་ཙམ་པས། བྱས་ཏེ་དྲན་པའི་རྟགས་ཀྱིས་དེ་སྒྲུབ་པ་དེ་ རྗེ་རིན་པོ་ཆེ་གིས་ཅིག་སྤྱི་བོའི་བཟོ་བྱ་རྒྱུ་རྒན་གྱི་དྲི་བ་བཏང་སྟངས་དེ་དེ་འདྲ་ཅིག་སླེབས་སོང་བ་དེ་འདྲ་མ་རེད། སྙུང་གཞི་བཞག་སྟེ་སེམས་ཙམ་པའི་ལུགས་ལ་ད་ལྟ་ཨ་ནི་འདི་ངས་བལྟས་ཡོང་བ་ཡིན་པ་ཡིན་ན། རང་མྱོང་དང་གཞན་མྱོང་གཉིས་ཀྱི་གཞན་མྱོང་རིགས་པས་ཁེགས་ཀྱི་རེད། རང་མྱོང་ཡོད་ཚད་རང་རིག་གྲུབ་ཀྱི་རེད་ཅེས་གསུངས་ཡོང་དུས། ཤེས་པ་ག་འདྲ་ག་འདྲ་འདྲ་ཞིག་ཡིན་པ་ཡིན་ན་ཡང་རང་མྱོང་ཟེར་དེ་མྱོང་བྱེད་ཟེར་ག་འདྲ་གོ་ཟེར་ན། རང་གི་ཆོས་ག་འདྲ་འདྲ་ཞིག་ཡིན་ན་ཡང་ཁོ་ཐུན་མོང་མ་ཡིན་པའི་འཇོག་བྱེད་ཀྱི་དེ་འདྲའི་གི་ནི་ཤེས་པ་ཅིག་ལ་མྱོང་བྱེད་ཟེར་དེ་འདྲ་ལབ་དགོས་ས་རེད་བསམ་བསམ་འདྲ་ཞིག་འདུག་བྱས་ཙང་དེ་ནི་ཡིན་ཙང་རྒན་གྱིས་ད་ལྟ་ཨ་ནི་ཉ་པས་ཨ་ནི་དེ་ཅིག་གནོད་བྱེད་ཡོང་བ་ཡོད་མ་རེད། མངོན་ཤེས་ཀྱིས་རྟོགས་པ་ཡིན་པ་ཡིན་ན་ཐུན་མོང་མ་ཡིན་པ་སྣང་ཆ་ཆགས་ཀྱི་ཡོད་མ་རེད། ཁོ་གཉིས་མྱོང་བྱ་མྱོང་བྱེད་ཆགས་སྐྱོན་ཡོད་མ་རེད། མྱོང་བྱ་མྱོང་བྱེད་ཀྱི་ཐུན་མོང་དེ་ཆགས་ཡིན་ན་ཁོ་གཉིས་ངོ་བོ་གཅིག་ཡོང་དགོས་རེད། ངོ་བོ་གཅིག་ཡོང་ས་ཡོད་མ་རེད། བྱས་ཙང་དེ་ནི་ཡིན་ཙང་ད་ལྟ་རྒན་གྱིས་དེ་ཐག་དེ་ཡོང་གི་མ་རེད། དཔེར་ན་རྒན་ཁྱོད་རང་ང་ལ་ཡར་ལྟ་ཡོང་སྐབས་དེར་ངའི་ཕུང་པོ་ཁྱོད་རང་གིས་འདི་ངའི་ཕུང་པོ་དེ་ལ་འདྲ་མཉམ་གྱི་ཁྱོད་རང་གི་ཐུན་མོང་མ་ཡིན་པའི་སྣང་ཆ་ཅིག་སླེབས་ཡོང་གི་དེ་ངའི་རྒྱུད་ཀྱི་བསྡུས་པ་མ་རེད། ཁྱོད་རང་གི་ཐུན་མོང་མ་ཡིན་པའི་སྣང་ཆ་ཆགས་བསྡད་ཡོད་རེད། ཁྱོད་མིག་ཤེས་དང་ངོ་བོ་གཅིག་ཆགས་བསྡད་ཡོད་རེད། ཁྱོད་རང་ཡང་མཐོང་བསྡད་ཡོད་དེ་ཐུན་མོང་བ་ལྟ་བྱ་གི་དེ་ག་རེ་ཟེར་ན་ངའི་རྒྱུད་ཚོད་བསྡུས་པ་ཆགས་བསྡད་ཡོད་དེ། དེ་ཁྱོད་རང་གི་མིག་ཤེས་དེ་གི་མྱོང་བྱ་མ་རེད། མིག་ཤེས་དེ་དེ་གི་མྱོང་བྱ་ཡང་མ་རེད། འོ་ཆེ་དཔེ་དེ་འདྲ་བོ་རེད་རྒན། ཐུགས་རྗེ་གནང་། སྟོབས་རྒྱལ་ལགས་དྲི་བ་གནང་རོགས། ཨ་ལ་ཁོང་མཚན་སྐྱིད་པ་ཡིན་ས་རེད། འགྱུར་མེད་ཚེ་རིང་སྟོབས་རྒྱལ་མཚན་རིང་པོ་ཞེ་དྲག་འདུག་དེ་ནས་གསུམ་པ་དེ་བློ་བཟང་ཆོས་གྲུབ། བློ་བཟང་ཆོས་གྲུབ་ལགས་དྲི་བ་གནང་རོགས། བློ་བཟང་ཆོས་གྲུབ་ལ་དྲི་བ་བཏང་མཁན། བློ་བཟང་ཆོས་གྲུབ། ཧ་ལོ། དྲི་བ་ཅིག་ཞུ་ཡ་ཡོད། དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁ་ཐུག་ཏུ་དོགས་བྱས་པ་ཡིན་ན། ཨ་ནི་ཐལ་འགྱུར་རང་ལུགས་ལ་རང་རིག་ཁས་མི་ལེན་གྱི་རྒྱུ་མཚན་གནད་འགག་གཙོ་བོ་དེ་ག་བ་ལ་ཐུག་པ་རེད། ཨ་ནི་དགེ་བཤེས་ལགས་ཀྱི་གཏམ་བཤད་ནང་ལོགས་ལ་ད་གིན་རྩོམ་ཤོག་ནང་ཡོད་མེད་ཧ་གོ་མ་སོང་། ད་འདྲ་བོ་བྱས་པ་ཡིན་ན། སྤྱིར་བཏང་ཤེས་པ་དེ་ལ་རང་སྣང་བའི་ཆ་དང་གཞན་སྣང་བའི་ཆ་གཉིས་ཡོད་རེད། རང་སྣང་བའི་ཆ་དེ་ལ་ནི་རང་རིག་ཟེར་ཐ་སྙད་བཏགས་ཀྱི་རེད། གལ་སྲིད་ད་དེ་དང་དེ་རིང་གི་མི་ཚེ་ནས་དེ་གསུངས་ཤག་ཨ་ནི་གལ་སྲིད་རང་རིག་བྱས་ཨ་ནི་དེ་བཞག་པ་ཡིན་སོང་ན། རང་ཉིད་རང་ཉིད་རྟོགས་པ་ཡིན་སོང་ན། ཨ་ནི་བྱ་བྱེད་ལས་བྱ་བྱེད་གཅིག་ཏུ་ཐལ་བའི་ཐལ་བ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར། ཐལ་བ་དེ་འབྱུང་གི་རེད། འོ་དེ་འདྲ་རེད་གསུངས་སོང་། འོ་དེ་འདྲ་ཡིན་དུས་ཙང་ངས་དྲི་བ་རྡོག་རྡོག་ཞུ་ཡ་དེ་ག་རེ་ཡིན་ཟེར་ན། རང་རིག་དགག་པ་དེ་དགག་བྱ་ལ་ཐུག་གི་རེད་ཀྱི་ཐུག་གི་མ་རེད། གལ་སྲིད་མ་ཐུག་པ་ཡིན་སོང་ན་དེ་ཐལ་འགྱུར་དཀའ་གནད་བརྒྱད་ནང་ལོགས་བརྒྱད་བགྲང་དགོས་ཡ་ག་རེ་རེད། ཨ་ནི་གལ་སྲིད་ཨ་ནི་མངོན་མཛོད་རང་ཉིད་ཀྱིས་རང་ཉིད་རྟོགས་པ་ཡིན་སོང་ན། བྱ་བྱེད་ལས་བྱེད་གཅིག་ཏུ་ཐལ་བའི་ཐལ་བ་ཡོད་སོང་ན། རྗེ་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར། དབུ་མ་དགོངས་པ་རབ་གསལ་ནང་། དེ་ལྟར་ན་མངོན་མཛོད་ནི་གཞན་ལུགས་དང་རང་རིག་གིས་མི་འགྲུབ་ཀྱི་དབང་པོའི་མངོན་སུམ་ཚད་མས་གྲུབ་པའི་རྟེན་ཏེ། དེ་ཡོད་པ་ན་མངོན་མཛོད་ཀྱི་གཞལ་བྱ་གྲུབ་པ་ཉིད་ཀྱིས་རྟོགས་པའི་ཕྱིར་རོ་ཟེར། རྟོགས་ཟེར་དེ་སྦྱར་དགོས་འདུག་ད་དེ་ལ་དགོངས་པ་འགྲེལ་སྲོལ་དེ་ཞེ་དྲག་མང་པོ་ཡོད་རེད། སྟོང་ཐུན་ནང་ན་དེ་དང་ཆ་འདྲ་བ་ཡོད་རེད། བྱས་ཙང་མཐའ་གཅིག་ཏུ་མངོན་མཛོད་རང་ཉིད་རང་ཉིད་རྟོགས་མ་རེད་ཟེར་ན་ཐག་བཅད་ཐུབ་ཀྱི་མ་རེད། འོ་ད་དེ་ཁ་གསལ་པོ་བཟོ་རོགས་བྱེད་ཞུ། རྒན་གྱིས་དྲི་བ་འདི་འདྲ་བྱས་ཙང་རྒན་གྱིས་དེ་གསལ་པོ་ཞེ་དྲག་ཅིག་གོ་མ་སོང་། ད་རྒན་ལ་མར་ཅིག་ཞུ་ཡ་ཡིན་ད། ཐལ་འགྱུར་ལུགས་ལ་ཨ་ནི་རང་རིག་མ་འཇོག་པའི་རྒྱུ་མཚན་ག་རེ་རེད། གཙོ་བོ་ག་རེ་རེད། དྲི་བ་གཅིག་དེ་རེད་བ། དགག་བྱ་ལ་ཐུག་གི་རེད་ཐུག་གི་མ་རེད། དགག་བྱ་ལ་ཐུག་གི་ཐུག་གི་མ་རེད། འོ་དེ་མ་ཐུག་པ་ཡིན་ན་དཀའ་གནད་བརྒྱད་ནང་ལོགས་བགྲང་དགོས་ཡ་ག་རེ་རེད། ལགས་སོ་ལགས་སོ། ཐུག་པ་ཡིན་ཐུག་སྟངས་མི་འདུག་དགེ་བཤེས་ལགས་བཀའ་མོལ་གཏམ་བཤད་ནང་ལོགས་ལ་ཨ་ནི་བྱ་བྱེད་ལས་གཅིག་ཏུ་ཐལ་བའི་ཐལ་བ་དེ་ག་ད་ག་རང་བཀག་འགྲོ་ན་དེ་དགག་བྱ་དང་གའི་འབྲེལ་བ་ཡོད་མ་རེད། དེ་རྡོག་རྡོག་འདྲ་བོ་དེ་དེ། དགག་བྱ་ལ་ཐུག་དང་ཐུག་གི་མ་རེད་ཟེར་བ་རེད་བ་རྒན། དེ་རྒན་དགག་བྱ་ལ་ཐུག་བསྡད་ཡོད་རེད། དགག་བྱ་ལ་ཐུག་བསྡད་ཡོད་རེད། དེ་ཡིན་ན་རང་རིག་མེད་པར་རྟོགས་པ་ཡིན་པ་ཡིན་ན་དགག་བྱ་མེད་པར་རྟོགས་དགོས་དེ་ནི་ཡོད་མ་རེད། གལ་ཏེ་རང་རིག་ཟེར་དེ་བཞག་པ་ཡིན་པ་ཡིན་ན་རེད་བ། དེ་དགེ་བཤེས་ལགས་ང་གཉིས་ར་འཕྲོད་མ་སོང་ད། རང་རིག་མེད་པར་རྟོགས་ན་དགག་བྱ་མེད་པར་རྟོགས་དགོས་འདི་དེ་ལ་མེད་དེ་ལ་མེད་དེ་མེད། ད་ངས་ རང་རིག་ཡོད་ཟེར་ན་དགག་བྱ་ལ་ག་དེ་ ད་ངས་གཞན་ལ་དོགས་པ་སླེབས་ཡོང་གི་རེད་བ་རྒན། ཟེར་ཏེ་ང་གཉིས་ག་ལབ་རེད། དགག་བྱ་ལ་ཐུག་གི་རེད་ཟེར་ལབ་ཡོང་དུས་དོགས་པ་ཤུགས་ལ་ག་རྒན་དེ་ཚོ་ག་རེ་སླེབས་ཡོང་གི་རེད། དགག་བྱའི་ངོ་བོས་གྲུབ་པ་དེ་འདྲ་རེད་ཞེས་བཞག་དགོས་ངེས་འདྲ་བོ་ཅིག་རང་རིག་ཟེར་ཡ་དེ། དེ་མེད་པ་ཨ་ནི་སྟོང་ཉིད་ཡིན་དགོས་པ་འདྲ་ཚོ་བསམ་བློ་དེ་འདྲ་སླེབས་ཡོང་གི་རེད། བྱས་ཏེ་ངས་ཟེར་དགག་བྱ་ལ་ཐུག་གི་རེད་ཟེར། དགག་བྱ་ལ་ཐུག་གི་རེད། ཐུག་གི་རེད། ཐུག་སྟངས་ག་འདྲ་རེད་ཟེར་ལབ་ཡོང་དུས་རང་རིག་ཟེར་ཡ་དེ་བཞག་ཡོང་བའི་སྐབས་དེ་ལ་ཡ་ཨ་ནི་ག་ཚོད་ན། སེམས་ཙམ་པ་ཁོ་རང་ཚོས་ཀྱི་མྱོང་བྱ་ཤེས་པ་གཅིག་གི་སྟེང་དུ་ཡ། ཡུལ་མྱོང་བའི་ཆ་དེ་ཆ་གཅིག་དང་། མྱོང་བྱེད་གསལ་རིག་ཁོ་རང་གིས་མྱོང་བའི་ཆ་གཅིག་གཉིས་པ་རྟག་ཏུ་བརྩད་ནས་རྫས་ཡོད་ཅིག་དངོས་ནས་ཁོ་རང་གིས་རྙེད་འདིར་བཞག་དགོས་ཡོང་དགོས་རེད། བྱས་ཏེ་རང་རིག་ཟེར་དེ་མེད་ཟེར་དེ་དེ་འདྲ་ཅིག་ཡོད་མ་རེད་ལབ་ཡོང་དུས་རྟག་ཏུ་བརྩད་ནས་དེ་འདྲ་ཡོད་བཞག་བཞག་གི་དེ་མེད་ཟེར་ལབ་ཡོང་དུས་དགག་བྱ་ལ་ཐུག་འགྲོ་དགོས་རེད། འོ་ དེ་ཡིན་ཟེར་ན་ཨ་ནི་བྱ་བྱེད་གཅིག་ཏུ་ཐལ་བའི་ཐལ་བ་དེ་ལ་བརྟེན་ནས་ཨ་ནི་རང་རིག་མེད་པ་བཀག་ཐུབ་མ་རེད་པས། འདི་བཏང་འདུག་པ་རེད་རྒན། དེ་ག་འདྲ་ཞིག་བལྟས་ཐུབ་བཏང་ཐུབ་པ་རེད་བ། དེ་ཐ་སྙད་དུ་བཀག་དེ་རེད་མ་གཏོགས། མ་རེད་མ་རེད། དགག་བྱར་གྱི་ཐུག་མ་རེད། གལ་ཏེ་དེ་འདྲ་བྱས་ན་སེམས་ཙམ་པ་ཁོ་རང་ཚོ་བྱས་པ་ཡིན་པ་ཡིན་ན། མྱོང་བྱ་མྱོང་བྱེད་གཉིས་པོ་དེ་རང་རིག་དང་། མྱོང་བྱ་གཞན་རིག་གཉིས་པོ་དེ་ཐ་དད་ཡིན་པ་དེ་སེམས་ཙམ་པ་ཁོ་རང་བྱས་ན་བཞག་ཡོད་རེད། བཞག་ཡོད་དང་དབུ་མ་ཐལ་འགྱུར་བའི་ཕར་བལྟས་པ་ཡིན་པ་ཡིན་ན། ཕར་བཙལ་འགྲོ་བ་ཡིན་པ་ན་ཁོ་རྟགས་དེ་བཙལ་ནས་དེ་འདྲ་བཞག་ཡིན་ཏེ། ཤེས་པ་ཁོ་རང་དཔེར་ན་གཞན་རིག་གི་ཤེས་པ་ཁོ་རང་ལས་ལོགས་སུ་ནི་རང་རིག་གསལ་བྱེད་ཁྱོན་ནས་མི་འདུག་ཟེར་གོ། བཙལ་ནས་ཕར། བཙལ་ནས་ཁོ་ལས་ལོགས་སུ་མེད་ཡིན་ཙང་ཁོ་རང་ཁོ་རང་རྟོགས་ཟེར་ཏེ་མྱོང་བྱེད་ཁོ་རང་ཆགས་ཏེ་མྱོང་བྱ་ཁོ་རང་ཆགས་ཏེ་མྱོང་བྱེད་ལས་དེ་ཁོ་རང་ཆགས་འགྲོ་ཡོང་གི་རེད། བྱས་ཙང་དེ་ཡིན་དེ་ ཐལ་འགྱུར་བ་རང་ལུགས་ལ་ད་ག་རང་ཆགས་རེད་པས། ཆགས་ན་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་གྱི་ལུང་ཚིག་དེ་དགོངས་པ་ག་རེ་འགྲེལ་ཡིན། སྔོ་འཛིན་ནི་རང་རིག་གིས་མི་འགྲུབ་ཀྱི་དབང་པོའི་དངོས་སུ་ཚད་མས་གྲུབ་པ་བསྟན་ཏེ། སྔོ་འཛིན་ཁོ་རང་རེད་དང་དབང་པོའི་དངོས་སུ་ཚད་མ། འདི་སྔོ་འཛིན་རང་ཉིད་མ་ཆགས་ན་སུས་བཞག་དགོས་རེད། དེ་སྐྱོན་ཡོད་མ་རེད། སྔོ་འཛིན་གྱིས་ཨ་ནི་ག་ཟེར་ན་སྔོ་འཛིན་གྲུབ་པ་ཡིན་ན་སྔོ་འཛིན་རྟོགས་པ་ཡིན་པ་ཡིན་ན་སྐྱོན་ཡོད་མ་རེད། སྔོ་འཛིན་གྱིས་སྔོ་འཛིན་རྟོགས་ཟེར་ཡ་དེ་རྟོགས་སྟངས་དེ་ལ་ཤེས་པ་ཡུལ་དེ་ག་རེ་ཡོད་རེད། ཡུལ་མྱོང་གི་ཡོད་མ་རེད། སྔོ་འཛིན་མྱོང་གི་ཡོད་མ་རེད། ཁོ་མྱོང་བྱ་ག་རེ་ཡོད་རེད། སྔོན་པོ་ཁོ་རང་མྱོང་དེ་ཡོད་རེད། དེ་ཡི་ཆ་ནས་ཁོ་གཉིས་ལྡོག་པ་ཐ་དད་དེ་ཡོང་ཐུབ་ཀྱི་ཡོད་རེད་གོ། དེ་ཡང་ག་རེ་ཟེར་ན་ཁོ་རྟགས་དེ་བཙལ་ནས་བཞག་གི་ཡོད་མ་རེད། དེ་ཡིན་ཙང་ཁོ་བཞག་ཐུབ་ཀྱི་ཡོད་རེད། ཐུགས་རྗེ་གནང་། ཤོག་གཅིག་སྒང་ལ་མཚན་གཉིས་འདུག་དང་པོ་དེ་བསྟན་འཛིན་དབང་ཕྱུག་ལགས་དྲི་བ་གནང་རོགས། གུས་པའི་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་རྩ་ཤེ་ལས་མ་མོ་རང་དང་བཞིན་གྱིས་གལ་ཏེ་སྣང་བ་ཞེས་བརྗོད་ན། ཨ་ནི་མེད་པ་རང་དང་བཞིན་གྱིས་སྒྲིབ་པར་འགྱུར་བ་ཐེ་ཚོམ་མེད་ཟེར་དེ་གི་ཐོག་ནས་ཨ་ནི་རང་རིག་མེད་པ་སྒྲུབ། རྩ་ཤེ་གི་དེའི་ཁུངས་བཀོད་དེ་སྒྲུབ་འདུག་ར། དེ་བྱེད་དུས་ཨ་ནི་མ་མོ་གིས་རང་ཉིད་རང་ཉིད་གསལ་བར་མི་བྱེད་པ་ཡིན་ན། ཨ་ནི་མ་མོ་མཐོང་ཡས་དེ། མ་མོ་མིག་ཤེས་ལ་ཡ། མ་མོ་མཐོང་ཡས་དེ་ཨ་ནི་མ་མོ་ཡི་དེ་གི་མིད་པ་བསལ་ནས་མཐོང་གི་མ་རེད་པས། དེ་ཡིན་ཙང་ནི་མ་མོ་ཡི་དེ་གི་མིད་པ་སེལ་བྱེད་དེ་ག་འདྲ་ཆགས་ཀྱི་རེད། དེ་ནང་བཞིན་གྱི་དཔེར་ན་ཉི་མ་ལྟ་བུ་དེ་ཉི་མ་ང་ཚོ་ལ་མིག་ལ་མཐོང་བསྡད་ཡ་དེ། ཁོའི་དེ་གི་མིད་པ་སེལ་ནས་མཐོང་དགོས་རེད་བ། འོ་དེ་ཡིན་ཙང་དེ་ག་འདྲ་མཐོང་དགོས་རེད་ཟེར་གཅིག་བྱས། གཅིག་དེ་ག་རེ་རེད་ཟེར་ན་ནི། གལ་སྲིད་དེ་གི་རང་རིག་མེད་པར་སྒྲུབ་པ་ཡིན་ན་ཨ་ནི། ད་ལྟ་སློབ་དཔོན་ཞི་འཚོས་ཡོད་ཚུལ་ལ་སོགས་པ་རང་རིག་བྱེད་པ་ནང་བཞིན་གྱི་ཨ་ནི་རྩ་ཤེས་ཀྱི་དགོངས་པ་དེ་དེའི་སྐབས་སུ་རྩ་ཤེས་དགོངས་པ་དེ་ག་འདྲ་ཟེར་འགྲིག་གི་རེད། འོ་དེ་ཞུ། ག་རེ་ཟེར། མ་མེ། མ་མེ་གི་དྲི་བ་དེ་ག་རེ་ཆགས་སོང་། མ་མེ་རང་གི། མ་མེ་ཡིས་རང་ཉིད་རང་ཉིད་གསལ་བ། མ་མེ་དང་ཉི་མའི་འོད་ལ་སོགས་པ་རང་ཉིད་རང་ཉིད་གསལ་བ་མི་བྱེད་ན་ཨ་ནི་ཁོ་མིག་ཤེས་ལ་མཐོང་ཐུབ་ཡ་དེ་ཁོའི་སྟེང་གི་མིད་པ་དེ་ཕར་སེལ་མཁན་གྱི་དགོས་རེད་བ། དེ་ག་རེ་ཟེར་གི་རེད། ཚོས་མ་མེ་དེ་ཚོར་ཡང་ནི་མུན་པ་སེལ་བྱེད་ཀྱི་དགོས་རེད་བ་ཟེར། མ་མེ་དང་ཉི་མའི་འོད་སོ་སོའི་མིག་ཤེས་ལ་མཐོང་ཡས་དེ་ཁོའི་སྟེང་གི་མིད་པ་སེལ་ནས་མཐོང་དགོས་རེད་བ། དེ་ཡིན་ཙང་ཁོའི་སྟེང་མིད་པ་སེལ་བྱེད་དེ་ཉི་མའི་འོད་ཁོ་རང་ཉི་མའི་འོད་ལྟ་བུ་ཆ་བཞག་ཡོད་དེ་ཉི་མའི་འོད་ཁོ་རང་མ་བཞག་པ་ཡིན་ན་དེའི་སྟེང་གི་མིད་པ་སེལ་མཁན་ག་རེ་བཞག་དགོས་རེད་ཟེར་འོད་དེ། མ་མེ་གི་ཨ་ནི་ག་ཟེར་ན། ཡུལ་མུན་པ་དང་གི་རེད་བ། ཡུལ་མ་མེ་ཁོ་རང་གི་ཨ་ནི་འོད་དེ་ཡུལ་མུན་པ་དང་ཐག་ཉེ་རེ་ཉེ་རེ་སླེབས་འོང་དེ་ག་རེ་ཟེར་ན་མུན་པ་དེ་ཕར་སེལ་འགྲོ་བ་དེ་རེད་བ། དེ་སེལ་མེད་དེ་གིན། མ་དང་མ་མེ་ཁོ་རང་གི་ངོ་བོ་ལ་ཡང་ནི་མུན་པ་ཞིག་མེད་ཡིན་ཙང་དེ་མུན་པ་སེལ་མཁན་ཞིག་དགོས་ཡ་མེད་བ། མ་ནི་ཉི་མའི་འོད་ལྟ་བུ་དེ་ད་ཉི་མའི་འོད་ཤར་ན་ཡག་ཤོས་རེད། འོད་ཐམས་ཅད་ད་ཉི་འོད་ལ་བརྟེན་བྱུང་བ། ཉི་མའི་འོད་དེ་གིས་ཉི་མའི་འོད་མིག་ཤེས་ལ་མཐོང་ཡ་དེ། ཉི་མའི་འོད་དེ་གིས་མིད་པ་སེལ་ནས་མཐོང་དགོས་རེད་བ། ད་ཉི་མའི་འོད་དེ་གིས་མིད་པ་སེལ་མཁན་དེ་ཉི་མའི་འོད་མ་བཞག་ན། འོད་གཞན་གཅིག་གིས་སེལ་གྱི་ཡོད་རེད་པས། ཉི་མའི་འོད་ང་ཚོའི་མིག་ཤེས་ལ་མཐོང་བསྡད་ཡ་དེ། ཁོའི་དེ་གིས་མིད་པ་ཅིག་སེལ་ནས་མཐོང་དགོས་རེད་བ། དེ་ཡིན་ཙང་ཁོའི་དེ་གིས་མིད་པ་སེལ་མཁན་དེ་ཉི་འོད་ལ་ལོགས་སུ་འོད་གཞན་བཞག་གི་རེད་པས། འོ་དེ་རེད་ད། མ་ང་གཉིས་དྲི་བ་དེ་རྗེས་ཁྱེད་ནས་རང་འདྲ་རྒྱག་པ་འཕྲོད་ཀྱི་མི་འདུག་ཉི་མའི་འོད་དེ་གིས་མུན་པ་སེལ་བ་དེ། མུན་པ་སེལ་བའི་ནུས་པ་དེ་ཉི་མའི་འོད་ཀྱི་སྟེང་དུ་ཡོད་རེད་ཡོད་མ་རེད་ཟེར་དྲི་བ་དེ་རེད། ཉི་མའི་འོད་དེ་ལ་མུན་པ་ཞིག་བཞག་ནས་དེ་ཨ་ནི་གཞན་གྱིས་སེལ་གྱི། ཉི་མ་འོད་ཁོ་རང་གིས་མ་སེལ་བ་ཡིན་ན་གཞན་སེལ་གྱི་ཡོད་མ་རེད། དེ་ལ་འོད་ག་ལ་ཡོད། དེ་ལ་འོད་རེད་གི། ཐུགས་རྗེ་ད། ག་རེ་ཟེར་ན་ད་དེ་ཉི་མའི་འོད། ཞུ་ལ། ང་དེ་ག་ཚོད་ཅིག་ཁྱེད་ཀྱི་དྲི་བ་དེ་ཕལ་ཆེར་ཚན་རིག་པ་ལ་བཏང་ཡིན་ཟེར་རོ། ངས་མ་རེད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 ། དེ་བཀའ་ལན་རང་རེད། ད་ང་ཚོ་དོགས་པ་ཟ་དགོས་ན་ཅི་ང་ཚོ་དཔེ་ཆ་ནང་ལ་ད་རང་། དེ་རྗེས་ལ་བློ་བཟང་དོན་ལྡན་ལགས། ཁྱེད་དྲི་བ་དེ་ཏོག་ཙམ་མཁྲེགས་པོ་ཆགས་བསྡད་ས་རེད། དེ་ག་ཚོད་མཚམས་བཞག་ན་རོ། ངས་འདི་མཁྲེགས་དྲགས་ནས་ཁྱེད་ནས་དེ་ལན་རྒྱག་རྒྱུ་ད། རྗེས་ལ་ག་ལེ་ཁྱོད་རང་ནང་ལ་ཡང་ཏོག་ཙམ་བརྡར་ཤ་གཅོད་དགོས་ཡིན་ས། ཨ་ནི་གཉིས་པ་དེ་ལན་རྒྱག་ད། གཉིས་པ་དེ་ལན་རྒྱག་རྒྱུ་ད་ནི། ཁྱེད་གཉིས་ལྷོད་ལྷོད་ ག་རེ་ཟེར་ན་སློབ་དཔོན་ཞི་འཚོ་ཡོད་ཚད་ཀྱིས་དེ་གི་དགོངས་པ་དེ་ག་འདྲ་འགྲེལ་གི་རེད། རྩ་ཤེ་དེའི་དགོངས་པ་དེ། ལ། སློབ་དཔོན་ཞི་འཚོ་ཡོད་ཚད་ཀྱིས་དེ་འདྲ་རྩ་ཤེ་དེ་གི་རང་རིག་མེད་པར་སྒྲུབ་ཀྱི་ཡོད་ན་སློབ་དཔོན་ཞི་འཚོ་ཡོད་ཚད་ལ་སོགས་པ་རང་རིག་བཞེད་པ་རྣམས་ཀྱིས་རྩ་ཤེའི་དགོངས་པ་དེ་ག་འདྲ་འགྲེལ་གི་རེད། དེའི་སྐབས་ཀྱི་རྩ་ཤེའི་དགོངས་པ་དེ་རྩ་ཤེ་རྩ་བ་ཤེས་རབ་ཀྱི་ཚིག་དེའི་དགོངས་པ་དེ། ཁ་པར་དེ་ཡག་པོ་བྱས་ཏེ་ཁྱོད་ཡག་པོ་བཀོད་མི་འདུག་དངོས་གནས་བཀོད་མི་འདུག་ཡ། ཨ་ལས། ཁ་པར་དེ་ཡག་པོ་མེད་དེ་ཟེར་ར་ནི། ད་ག་རེ་ཟེར་ན་རོ། མ་མོ་རང་དང་གཞན་གྱི་མངོན་ཤེས་པའི་རྩ་བ་ཤེས་རབ་ཀྱི་ཚིག་དེ་ལ། ཨ་ནི་རང་རིག་བཞེད་པའི་སློབ་དཔོན་ཞི་འཚོ་ཡོད་ཚད་ལ་སོགས་པ་དེ་དག་གིས་དེའི་དགོངས་པ་ག་འདྲ་ཞིག་འགྲེལ་གི་རེད་ལ། ཨ་ལས་ལགས་སོ་ལགས་སོ། ལགས་སོ་ལགས་སོ། ཞི་འཚོ་ཡོད་ཚད་ལ་སོགས་པ་ཁོ་ཚོ་གིས་བྱས་པ་ཡིན་པ་ཡིན་ན་ཡང་། མ་མེ་གིས་ཨ་ནི་རང་ཉིད་རང་ཉིད་གསལ་བར་བྱེད་པ་དང་རོ། དེ་བྱེད་པ་ཁས་ལེན་གི་ཡོད་མ་རེད། ད་ལྟ་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་སླེབས་ཡོང་གི་རེད་བ། མར་མེ་རང་གིས་རང་གི་གསལ་བར་བྱེད་ཀྱི་རེད་ལ་རྟག་པ་ཕར་བཅད་ཡོང་ནས། དེ་བྱས་ཡིན་པས་ན་མར་རང་གིས་རང་ལ་གྲུབ་པ་ཆགས་འགྲོ་བ་དེ་ཐལ་བ་བཏང་དགོས་འདུག་ཨ། ཁྱོད་རང་དེ་འདོད་པ་ཡིན་པ་ཡིན་ན་དེ་རེད་ཟེར་བ་ལ་འོང་ད། རྗེ་བཙུན་ཡབ་སྲས་ཁོང་རྣམ་པ་ཚོ་བྱས་པ་ཡིན་པ་ཡིན་ན་དེ་ཁས་ལེན་གྱི་ཡོད་མ་རེད། མར་མེ་རང་གིས་རང་གསལ་བར་བྱེད་པ་དང་ཉི་མའི་འོད་ཀྱིས་རང་ཉིད་རང་ཉིད་གསལ་བར་བྱེད་པ་ལ་སོགས་པ་གཅིག་པ་གཅིག་རྐྱང་རེད། ཁས་ལེན་དགོས་མ་འགྲེལ་བ་རྒྱབ་ད་གཅིག་པ་གཅིག་རྐྱང་རེད། དེ་རང་རིག་མེད་པར་སྒྲུབ་དགོས་རེད། དེ་རང་རིག་མེད་པ་དེ་ག་འདྲ་སྒྲུབ་དགོས་རེད། བསྟན་འཛིན་དབང་ཕྱུག་ལགས་འགྲིག་སོང་། དེ་རང་རིག་མེད་པར་སྒྲུབ་ཡ་དེ་ག་རེ་ཟེར་ན་ཁྱོད་རང་གིས་རང་རིག་ཅིག་ཁས་ལེན་པ་ཡིན་པ་ཡིན་ན་དེ་ལྟར་ཅིག་ཡོང་དགོས་ཀྱི་རེད་ལབ་པ་རེད། དེ་འདྲ་ཅིག་ཡོང་དགོས་ཀྱི་རེད་ཟེར་བ། བྱས་ཏེ་དེ་ཡོང་གི་མ་རེད་བ་ཟེར་དེ་རེད། བློ་བཟང་ཆོས་ལྡན་ལགས་དྲི་བ་གནང་རོགས། ངའི་དྲི་བ་རྡོག་རྡོག་ནོ་ཡིན། ད་ལྟ་ནང་བཞིན་དོགས་པ་ཟ་འདུག་ངེས་ཅིང་། ད་ལྟ་ཐལ་འགྱུར་གྱི་སེམས་ཙམ་པ་ལ་རང་རིག་བཀག་ཡོང་དུས་ཙམ་པ་ལ་རང་རིག་དགོས་ཀྱི་མ་རེད། ག་རེ་ཟེར་དུས་ཙམ་པ་ལ། སྔོན་པོ་མྱོང་བྱེད་ཀྱི་ལོགས་སུ་ཅིག་ཨ་ནི་སྔོན་པོ་ག་ཟེར་ཤེས་པ་གཞན་བཞག་གི་མ་རེད། སྔོན་པོ་གི་སྔོ་འཛིན་གྱི་སྔོ་འཛིན་མྱོང་གི་རེད་ལབ་རོགས། ད་རང་རིག་བཀག་དུས་ཙམ་པ་ཅིག་སྔོན་པོ་མྱོང་བྱེད་ལས་གཞན་ཅིག་རང་རིག་བཞག་གི་མ་རེད་ཟེར་དུས་ཙམ་པ་ལ་ད་དཔེ་ཆ་བཞག་པ་ཡིན་ན། ཨ་ནི་སྔོ་འཛིན་རྟོགས་པའི་མངོན་སུམ་བརྗོད་རོགས། སྔོ་འཛིན་རྟོགས་པའི་མངོན་སུམ་དེ་ཐལ་འགྱུར་ལུགས་ལ་སྔོན་པོ་མྱོང་བྱེད་ཆགས་ཀྱི་ཡོད་རོགས། ག་ཟེར་སྔོ་འཛིན་མྱོང་བྱེད་ཆགས་ཀྱི་ཡོད་རོགས། སྔོ་འཛིན་མྱོང་བྱེད་ཆགས་ཀྱི་ཡོད་དུས་ཙམ་པ་ལ། ད་སྔོ་འཛིན་ལས་ལོགས་སུ་སྔོན་པོ་མྱོང་བྱེད་ཀྱི་ཤེས་པ་གཞན་གྱི་འདུག་བ། ཡོད་པའི་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ། སྔོ་འཛིན་རྟོགས་པའི་མངོན་སུམ་དེ་སྔོན་པོ་ལས་སྔོ་འཛིན་ལས་གཞན། ཨ་ནི་སྔོན་པོ་མྱོང་བྱེད་ཀྱི་ཚད་མ་རོགས་ད་ཤེས་པ་རོགས། དེ་ཡིན་དུས་ཙམ་པ་ལ་ད། རང་རིག་དགོས་ཀྱི་མ་རེད། ག་རེ་ཟེར་དུས་ཙམ་པ་ལ་སྔོན་པོ་འཛིན་གྱི་སྔོ་འཛིན་མྱོང་ཐུབ་ཀྱི་རེད། རང་རིག་ག་རེ་སྔོ་འཛིན་མྱོང་བྱེད་ཤེས་པ་གཞན་དགོས་ཀྱི་མ་རེད། རང་རིག་བཞག་གི་མ་རེད་ཟེར་དུས་ཙམ་པ་ལ། ད་ཐལ་འགྱུར་ལུགས་ལ་སྔོ་འཛིན་མྱོང་བྱེད་ལས་གཞན་གྱི་ཤེས་པ་གཞན་གྱི་ཡོད་དུས་ཙམ་པ་ལ་དེ་ཡང་བཀག་གི་ནི་སྔོ་འཛིན་མྱོང་བྱེད་ཀྱི་ག་ས། སྔོ་འཛིན་རྟོགས་པའི་མངོན་སུམ་དེ་ཡང་བཀག་གི་ནི་འགྲོ་གི་འདུག་ག་རེ་ཟེར་ཁོ་སྔོ་འཛིན་མྱོང་བྱེད་ཆགས་ཀྱི་ཡོད་རོགས། དེ་ཡིན་དུས་ཙམ་པ་ཅིག་ད། རང་རིག་བཀག་ལ་སྔོ་འཛིན་རྟོགས་པའི་མངོན་སུམ་དེ་མ་བཀག་པའི་རྒྱུ་མཚན་ག་རེ། གཉིས་ཀ་དེ་སྔོ་འཛིན་མྱོང་བྱེད་ཡིན་པ་གཅིག་པ་རོགས། དེ་ཡིན་དུས་ཙམ་པ་ད་དེ་རང་རིག་བཀག་སྔོ་འཛིན་མྱོང་བྱེད་ཀྱི་ག་རེ་སྔོ་འཛིན་རྟོགས་པའི་མངོན་སུམ་དེ་མ་བཀག་པའི་རྒྱུ་མཚན་ག་རེ་ཐལ་འགྱུར་གྱི། མངོན་སུམ་རྟོགས་པའི་མངོན་སུམ་ཟེར་ན་འདྲ། ད་འདི་ཁག་གཉིས་ཟེར་ད་ལྟ་ངས་རྩོམ་ཤོག་ནང་མ་འདི་བྲིས་བཞག་ཡོད་བ། ད་ངའི་ངོས་ནས་བྱས་པ་ཡིན་པ་ཡིན་ན་མངོན་སུམ་རྟོགས་པའི་མངོན་སུམ་ཟེར་དེ་ཨ་ནི་ག་རེ་ཟེར་བ་རེད། སྔོ་འཛིན་ཁོ་རང་གིས་སྔོ་འཛིན་ཁོ་རང་གྲུབ་པའི་དབང་དུ་བྱས་ནས་ཨ་ནི་མངོན་སུམ་རྟོགས་པའི་མངོན་སུམ་ཟེར་དེ་སྔོ་འཛིན་ཁོ་རང་རང་ཡིན་ཅེས་བྱས་བཞག་འོང་གི་རེད། ཡིན་པ་ཡིན་ན་ཡང་ཁོ་ཨ་ནི་ག་རེ་ཟེར་ན་དེ་ག་གོ་བ་ཡོད་མ་རེད། མ་རེད་མ་རེད། ངས་དྲིས་ལན། སྔོ་འཛིན་གྱིས་སྔོ་འཛིན་མྱོང་གི་ཡོད་མ་རེད། མ་རེད་ད། མྱོང་གི་ཡོད་མ་རེད། དེ་དྲི་བ་ར་འཕྲོད་མ་ཟེར་མཁན་དེ་གི་སྐུ་ཆེ། ག་རེ་ཟེར་དུས་སྔོ་འཛིན་རྟོགས་པའི་མངོན་སུམ་དེ་སྔོ་འཛིན་མ་རེད། མ་རེད་མ་རེད། མ་ཡིན་དུས་ཙམ་པ་ཅིག་དང་སྔོ་འཛིན་རྟོགས་པའི་མངོན་སུམ་དེ་སྔོ་འཛིན་མྱོང་བྱེད་ཆགས་ཀྱི་རོགས། ཐལ་འགྱུར་ལུགས་ལ། ཐལ་འགྱུར་ལུགས་ལ། ཆགས་ཀྱི་རོགས། བཞག་ཆོག་རེད། བཞག་ཆོག་དུས་ཙམ་པ་དེ་བཀག་གི་ནི་རོགས། དེ་མ་བཀག་ག་རེ་བྱས། རང་རིག་བཀག་དེ་མ་བཀག་ག་རེ་བྱས། གཉིས་ཀ་སྔོ་འཛིན་མྱོང་བྱེད་ཡིན་པ་དང་གཅིག་པ་རོགས་ཟེར། རང་རིག་བཞག་གི་མ་རེད། ག་རེ་ཟེར་སྔོ་འཛིན་མྱོང་བྱེད་ཀྱི་སྔོན་པོ་གཞན་ཤེས་པ་གཞན་བཞག་གི་མ་རེད། སྔོ་འཛིན་སྔོ་འཛིན་མྱོང་ཐུབ་ཀྱི་རེད་ལ་རོགས། དེ་ཁྱོན་ནས་འདྲ་གི་མ་རེད་དངོས་གནས། ད་དེ་མ་འདྲ་རྒྱུ་མཚན་ཞིག་རེད་ད། རང་རིག་དེ་སྔོ་འཛིན་མྱོང་བྱེད་ཡིན་ནས་དེ་བཀག་གི་ལ་གཅིག་པུ་དེ་སྔོ་འཛིན་མྱོང་བྱེད་ཡིན་པ་གང་ཞིག་ལ་དེ་བཀག་མི་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ད། དེ་གནད་འགག་ཐུག་ས་ག་རེ་ལབ་དགོས་ད་དེ། དེ་གནད་འགག་དངོས་གནས་འདི་འདྲ་ཡོད་མ་རེད། སྔོ་འཛིན་ཁོ་རང་ཡོད་ཡིན་ཙང་ཁོ་སྒྲུབ་བྱེད་ཀྱི་ཚད་མ་དགོས་རེད། ཁོ་འཇོག་བྱེད་ཀྱི་ཚད་མ་ཅིག་ཡོད་རེད། བྱས་ཙང་སྔོ་འཛིན་མངོན་སུམ་ཁོ་བཞག་ཐུབ་ཀྱི་རེད། རྟགས་ལ་མ་བརྟེན་པའི་ཚད་མ་ཅིག་གིས་ཁོ་བཞག་རང་རིག་བཀག་གི་ཡ་སྒྲུབ་བྱེད་ཁོ་རང་སྟེར་རོགས། དེ། སྔོ་འཛིན་མྱོང་བྱེད་ཀྱི་སྔོ་འཛིན་ག་རེ་སྔོ་འཛིན་ལས་ལོགས་སུ་ཅིག་སྔོ་འཛིན་མྱོང་བྱེད་ཅིག་བཞག་གི་མི་འདུག་ད་དུས་ཚོད་མང་པོ་ ཨ་ནི་དེ་ཡིན་ཙང་རང་རིག་བཞག་གི་མི་འདུག་ཟེར་གི་རོགས། ཨོ་ད། བྱས་ཏེ་དེ་རྟགས་དེ་བརྩི་དགོས་ནས་ཨ་ནི་བཞག་དགོས་ཡ་ཡོད་མ་རེད་ཁོ། དེ་འདྲ་བཞག་ཡིན་ན་མངོན་སུམ་རྟོགས་པའི་མངོན་སུམ་བཞག་ཡིན་པ་ཡིན་ན། རང་རིག་བཞག་ཡིན་པ་ཡིན་ན་དེ་འདྲ་ཆགས་འགྲོ་གི་རེད། བྱས་ཏེ་དེ་འདྲ་ཡིན་ཙང་ཁོ་དགག་དགོས་ཡོད་རེད། ད་དེ་རེད། ཐུགས་རྗེ་གནང་། དགེ་བཤེས་བློ་བཟང་ཆོས་གྲགས་ལགས་ཀྱིས་བཀའ་འདྲི་གནང་རོགས། དགེ་བཤེས་བློ་བཟང་ཆོས་གྲགས། ཨོ་ད་ངས་དེ་དྲི་བ་ཞིག་དེ་ད་ལྟ་དེ། སྔོ་འཛིན་དབང་མངོན་ཡོད་པ་དེ་ནི་དེ་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་རྟོགས་པའི་ཕྱིར་རོ་ཟེར་དགོངས་པ་ར་ཚིག་གི་ཚིག་དེ་འདྲ་ཅིག་འདུག་དེ་ཡང་དེ་གང་ལ་སྔོ་འཛིན་དབང་མངོན་ཁོ་རང་གི་ཁོ་རང་རྟོགས་ཟེར་གི་རེད་པས། དེའི་ཕྱིར་ཚད་མ་གང་ཡིན་གྱི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་གྲུབ་ཟེར་ཡོང་གྲུབ་ཟེར་ཡོང་དེ་གང་ལ་ཡང་། ཚད་མ་གང་ཡིན་ཐམས་ཅད་ཀྱིས་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་རང་ཉིད་རྟོགས་ཟེར་དགོས་པ་འདྲ་ཅིག་སྔོ་འཛིན་དབང་མངོན་གྱིས་ཡང་རང་གི་གཞལ་བྱ་རྟོགས་པ་དེ་ཉིད་ཀྱིས་རང་ཉིད་རྟོགས་ཟེར་དགོས་པ་འདྲ་ཅིག་ཚིག་ཙམ་སླེབས་ཡོང་གི་འདུག་ཟེར། དེ་ཡང་དེ་ཙམ་པ་ལ་ད་གཞལ་བྱ་གང་ཡིན་གྱི་རང་གི་གཞལ་བྱ་ག་རེ་ཚད་མ་གང་ཡིན་གྱི་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་གྲུབ་ཡོད་པ་ཡིན་ན། ཟག་མེད་མཉམ་གཞག་ཡེ་ཤེས་དེ་གིས་ཡང་རང་གི་གཞལ་བྱ་ཆོས་ཉིད་གྲུབ་པའི་སྟོབས་ཀྱིས་ཡིན་ན་ད་རང་གི་གཞལ་བྱ་ཆོས་ཉིད་གྲུབ་པ་དེ་ཉིད་ཀྱིས་རང་ཉིད་རྟོགས་ཟེར་དགོས་པ་འདྲ་ཅིག་ཆགས་ཡོང་གི་འདུག་ཟེར། དེ་ཙམ་སོང་བ་ཡིན་ན་རྩ་ཤེའི་ཊིཀ་ཆེན་ནང་ལོགས་ལ། དགག་བྱ་བཀག་ཚུལ་མ་ཡིན་པའི་ཆོས་གཞན་འཕངས་པ་ཡང་མ་ཡིན་དགག་ཡིན་པས་མེད་དགག་ཡིན་པར་ཉམས་སོ་ཟེར་བ་འདི་གི་གཞུང་ག་འདྲ་ཟིག་ནས་ཁུངས་གཏུག་གི་ཡིན་མི་འགལ་བར་ག་ཚད་ཅིག་སྟོན་གི་ཡིན། དགོངས་པ་ར་ཚིག་གི་ཚིག་དེ་ད་ག་རང་ཚིག་ཟིན་གྱི་ནས་ཁས་ལེན་གི་རེད། ཡང་ན་དགོངས་པ་གཞན་དུ་འགྲེལ་ཚུལ་ག་འདྲ་ཅིག་ཡིན་ན་འོ་དེ་གསལ་བཤད་ཅིག་བྱེད་རོགས་བྱེད་ཟེར་ཏེ། ལགས་སོ་རྒན། དེ་རྟོགས་ཟེར་བ་རེད་རྒན། ད་ལྟ་རྒན་རྣམ་པ་ཚོ་ནས་གསུང་སྟངས་དེ་འདི་རེད་འདུག་ཨ། གཉིས་སྣང་ཅན་གྱི་ཤེས་པ་རྒྱང་ཆད་དུ་སྣང་བའི་ཤེས་པ་དང་བཅས་པ་ཡིན་པས་ན་ ནི་རྟོགས་ཀྱི་རེད་ཟེར་དེ་འདྲ་ཅིག་ཡོང་གི་འདུག་ད་ལྟ་འཕགས་པའི་མཉམ་བཞག་ཡེ་ཤེས་བྱས་ཡིན་ན་ད་ལྟ་ང་ཚོ་ཀུན་མཁྱེན་བྱས་ཡིན་ན་དེ་འདྲ་གསུང་གི་འདུག་ར། རྒན་དེ་ཡིན་ས་རེད། ད་དེ་རྒན་གྱི་དྲི་བ་དེ་དེ་ག་སླེབས་ཡོང་གི་རེད། ད་དེ་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་དེ་རྟོགས་ནས་དོགས་པ་དེ་སྔོན་སླེབས་ཡོང་གི་རེད། ག་རེ་ཟེར་ན། ཁོ་སྟོང་ཉིད་མ་ཡིན་དགག་ཡིན་པའི་ཐལ་བ་དང་དེ་ཡོང་དེ་སྐྱོན་ཡོད་མ་རེད། ཁོ་རྟོགས་པ་དེ་རྟོགས་པ་ལ་ལྟོས་ནས་རྟོགས་པ་རེད། དགག་བྱ་དགག་ཤུལ་དེ་དེ་རྟོགས་པ་རེད་ཟེར་ན་མ་ཡིན་ཟེར་ཏེ། ངས་ལན་དེ་ཡིན་ད། དགག་བྱ་དགག་ཤུལ་དེ་རྟོགས་ཀྱི་རེད་ཟེར་ན་རྟོགས་ཀྱི་མ་རེད། དགག་བྱ་དགག་ཤུལ་དེ་རྟོགས་ན་ཆོས་གཞན་འཕེན་འགྲོ་ནི་མ་ཡིན་དགག་ཡིན་པའི་ཐལ་བ་དེ་ཡོང་གི་རེད་ཟེར་བ། ད་དེ་ལན་དེ་ཡིན་གི། དགེ་བཤེས་བློ་བཟང་བྱང་ཆུབ་བཀའ་འདྲི་གནང་རོགས། དགེ་བཤེས་བློ་བཟང་བྱང་ཆུབ། དགེ་བཤེས་བློ་བཟང་བྱང་ཆུབ། ཨ་ནི་རྒན་གྱིས་ཇི་ལྟར་གྱི་བརྗོད་གཞི་བྱས་པ་ཡིན་ན་ད། ཤེས་པ་བཏགས་དོན་བཙལ་ནས་མི་རྙེད་པས་རང་རིག་ཁས་མི་ལེན་པ་ཟེར་དེ་སྐབས་དུ་སྐད་འདུག་དུ་ཟིན་དེ་ད་དེའི་སྐབས་དུ་གི་གནད་འགག་ཚ་ཤོས་དེ་ད། ཚིག་གསལ་གྱི་ལུང་དེ་རང་གི་ངོ་བོ་ཡོད་པར་རྙེད་པའི་ཚད་མ་དག་གིས་རང་གི་ངོ་བོ་རྣམ་པར་གཞག་གོ་ཟེར་ཡ་དེ་ད་གཙོ་བོ་འདྲ་རེད་བསམ་གྱི་འདུག་དེ་གོ་བ་ཡག་པོ་རྒྱག་སྟེ། ད་རང་གི་ངོ་བོ་ཡོད་པར་རྙེད་པའི་ཚད་མ་དག་གིས་རང་གི་ངོ་བོ་རྣམ་པར་གཞག་གོ་ཟེར་ཏེ་རང་གི་ངོ་བོ་ཡོད་པར་རྙེད་ཟེར་ཡ་དེ། ཨ་ནི་དགེ་བཤེས་ལགས་བྱས་པ་ཡིན་ན་དེ་རང་གི་སྣང་བ་ལ་ཚད་མ་ཡིན་པ་ད་ག་རང་བཞག་སོང་བཟོ་འདྲ་ཆགས་ཀྱི་འདུག་དུས་སུ་བྱས་པ་ན་རང་གི་ངོ་བོ་ཡོད་པར་རྙེད་པ་ཟེར་ཡ་དེ་རང་གི་ངོ་བོ་ཡོད་པར་རྟོགས་པ་འདྲ་དེ་འདྲ་ཟིག་ལ་བཞག་དགོས་ཀྱི་མ་རེད་ཟེར། རང་གི་ངོ་བོ་ལ་བཞག་གི་རེད་པས་ཟེར། རང་གི་སྣང་བ་ཟེར་ཡ་དེ་རང་གི་ངོ་བོ་ལ་བཞག་གི་རེད་པས་ཟེར། ཨོ། དེ་ནས་དེ་རང་གི་ངོ་བོ་ཡོད་པར་རྙེད་པའི་ཚད་མ་དག་ཟེར་ཡོང་དུས་ད་མཉམ་བཞག་ཡེ་ཤེས་དེ་གིས་རང་གི་ངོ་བོ་རང་གི་སྣང་བ་ལ་ཚད་མ་རེད་ཟེར་ཡོང་དུས་རང་གི་སྣང་བ་དེ་མེད་དགག་རེད་པས། རང་གི་སྣང་བ་ལ་ཚད་མ་ཡིན་ཟེར་ཏེ་མཉམ་བཞག་ཡེ་ཤེས་ཀྱིས་ཨོ་རང་གི་སྣང་བ་དེ་ལ་ཚད་མ་ཡིན་པ་ཡིན་ན་རང་གི་སྣང་བ་དེ་མེད་དགག་རེད་པས། སྟོང་ཉིད་རེད་པས། ཨོ་དུས་སུ་ཅིག་ཤོད་ཡ་ད། དེ་ནས་མཉམ་བཞག་ཡེ་ཤེས་ཀྱི་རང་ཉིད་རང་ཉིད་འཇོག་ཚུལ་དེ་དང་སྔོ་འཛིན་མིག་ཤེས་ཀྱི་རང་ཉིད་རང་ཉིད་འཇོག་ཚུལ་དེ་དང་བདག་འཛིན་གཉིས་ཀྱི་རང་ཉིད་རང་ཉིད་འཇོག་ཚུལ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་དུས་སུ་ཤོད་ཡིན། ལགས་སོ་རྒན། རང་གི་ངོ་བོ་ཡོད་པར་རྙེད་པའི་ཚད་མ་དག་གིས་རང་ངོ་བོ་རྣམ་པར་གཞག་གོ་ཟེར་གྱི་འདུག་རྒན། ད་དེའི་དངོས་གནས་ཀྱི་ཚད་མ་རང་ལ་ཡང་བསམ་བློ་བཏང་ནས་བཞག་དགོས་ས་རེད་བསམ་གྱི་འདུག་དེ་ཡིན་དུས་རྒན་དེ་ཡིན་ད། སྣང་བ་ལ་རང་གི་ངོ་བོ་དཔེར་ན་འདི་རེད། རྒན་དེ་གསུང་དགོས་རེད་བ། བུམ་པ་ལྟ་བུ་ལ་བྱ་བ་ཡིན་ན། བུམ་འཛིན་མིག་ཤེས་ཚད་མ་དེ་གིས་རེད་བ། རང་གི་ངོ་བོ་རྙེད་པ་རེད་ཟེར་ཏེ་ངོ་བོ་རྙེད་ཟེར་ཏེ། ཁོ་ལ་བུམ་པར་སྣང་བ་དེ་ལ་ནི་རྙེད་པ་རེད་ཟེར་བ་རེད། བུམ་པ་རྙེད་པ་དེ་ལ་བྱ་གི་རེད། ད་ཆོས་ཐམས་ཅད་ལ་ཕར་བཅར་ནས་རྒན་གྱི་རྟོག་པ་དེ་རེད་བ། རེད་བ། ད་འདི་ག་དེ་བྱས་ཡིན་པ་ཡིན་ན། རང་གི་ངོ་བོ་ཡོད་པ་འདི་བྱས་རྒན་ད་དེ་རང་འཕྲོ་སོང་གི་རང་འཕྲོ་སོང་། བྱས་ཏེ། ཡིད་ཀྱི་མངོན་སུམ་གྱི་ཚད་མ། དབང་པོ་མངོན་སུམ་གྱི་ཚད་མ། རྣལ་འབྱོར་མངོན་སུམ་གྱི་ཚད་མ། ཚད་མ་ཁོ་རང་རང་མངོན་སུམ་གྱི་ཚད་མ་དེ་གཏན་ལ་ཕབ་སྟེ་ཡོད་དེ། དེ་རང་གི་ངོ་བོ་རྙེད་པ་ཟེར་ཏེ་ཡུལ་ཤེས་བྱ་འཛིན་སྟངས་ཀྱི་ཡུལ་དེ་རང་ལ་ཕར་བཞག་ནས་དེ་རྙེད་པ་དེ་ལ་རང་ལ་བཞག་དགོས་མ། སྣང་བ་ཙམ་ལ་བཞག་ན་འགྲིག་གི་ཡོད་མ་རེད་དེ། འོག་གི་ཨ་ནི་ག་རེ། མཚན་གཞི་བ་རང་གི་མཚན་ཉིད་དེ་སྤྱི་ཡི་མཚན་ཉིད་ཀྱང་རུང་སྟེ་ཆོས་ཐམས་ཅད་ཡོད་ན་ནི་ཟེར་ཏེ་སྣང་བ་ལ་ཆགས་ཡོང་སྟེ། བདག་མེད་ཡིན་ན་ཨ་ནི་ཁོ་འཛིན་པའི་ཤེས་པ་དེ་ཁོ་སྣང་བ་དེ་ལ་ཚད་མ་ཡིན་ཟེར་ཏེ་གོ་འགྲོ་དེ་ཨ་ནི་ད་ལྟ་ཚད་མའི་གྲངས་དེ་ལས་ཡོང་གི་ཐུབ་མ་རེད། དེ་སྣང་བ་ལ་བཞག་དགོས་རེད། ད་ལྟ་རྒན་གྱིས་གསུངས་ཀྱི་དེ་ཨ་ནི་འཛིན་སྟངས་ཀྱི་ཡུལ་གྱི་ཨ་ནི་གཞལ་བྱ་རང་ལ་བཞག་དགོས་རེད། སྟོང་ཉིད་རྟོགས་པའི་མཉམ་བཞག་ཡེ་ཤེས་དེ་རང་གི་སྣང་བ་ལ་ཚད་མ་ཡིན་ཚེ་སྣང་བ་ད་ག་རང་སྟོང་ཉིད་བཞག་དགོས་རེད། སྣང་བ་ལ་ཚད་མ་རེད། སྣང་བ་སྟོང་ཉིད་མ་རེད་རྒན། སྣང་བ་ལ་ཚད་མ་ཡིན་ཚེ་སྣང་ཉིད་སྟོང་། སྣང་བ་ལ་ཚད་མ་ཡིན་ཚེ་སྣང་བ་སྟོང་ཉིད་མ་རེད་བ། སྣང་བ་ལ་ཚད་མ་ཡིན་ཚེ་སྣང་བ་རྟོགས་སྲིད་ཡོད་མ་རེད། སྣང་བ་ལ་ཚད་མ་ཡིན་པ་ཡིན་ན་སྟོང་ཉིད་མ་ཡིན་དགག་པའི་ཐལ་བ་དེ་ད་རྒན་གྱིས་གསུངས་དགོས། ད་ལྟ་དེ་གསུངས་དགོས་རེད། བྱས་ཏེ་དེ་ཨ་ནི་སྐྱོན་ཡོད་མ་རེད། སྣང་བ་ལ་ཚད་མ་ཟེར་ཡ་དེ་དགག་བྱ་དགག་གཞི་དེ་སྣང་བ་ཚད་མ་ཟེར་བྱེད་དགོས་མ་རེད། དེ་མ་ཡིན་ཙང་ཨ་ནི་ག་ཟེར་ན་མ་ཡིན་དགག་པའི་ཐལ་བ་དེ་ཡོད་མ་རེད། མ་རེད། སྣང་བ་ལ་ཚད་མ་རེད་ཟེར་སྣང་བ་རྟོགས་ཀྱི་མ་རེད་ཟེར་གྱི་འདུག་སྣང་བ་རྟོགས་རེད། དེ་སྣང་བ་མེད་དགག་རེད་བས། སྣང་བ་མེད་དགག་མ་རེད། མཉམ་བཞག་ཡེ་ཤེས་ཀྱི་མཉམ་བཞག་ཡེ་ཤེས་ཀྱི། སྣང་བ་མེད་དགག་མ་རེད། སྣང་བ་མེད་དགག་རེད་ཟེར། སྣང་བ་མ་ཡིན་དགག་རེད། སྣང་བ་དེ་རྟོགས་ཀྱི་འདུག་བ། སྣང་བ་མ་ཡིན་དགག་རེད་གི། སྣང་བ་ཤུགས་ལ་རྟོགས་པ་རེད། དངོས་སུ་རྟོགས་པ་རེད། ཤུགས་ལ་རྟོགས་རེད། སྣང་བ་དེ་ཤུགས་ལ་རྟོགས་རེད། ཡིན་པ་ད་ཡིན་པ་ཨ་ནི་མཉམ་བཞག་ཡེ་ཤེས་ཤུགས་རྟོགས་བཞག་གི་རེད། མཉམ་བཞག་ཡེ་ཤེས་དངོས་སུ་རྟོགས་ནས་མཉམ་བཞག་ཡེ་ཤེས་དངོས་སུ་རྟོགས་ནས་སྟོང་ཉིད་མ་ཡིན་གྱི་ཞིག་དགེ་བཤེས་བློ་བཟང་བྱང་ཆུབ་ལགས་མཚམས་འཇོག་གནང་རོགས་གནང་། མཚམས་འཇོག་གནང་རོགས་གནང་། ལགས་སོ་ལགས་སོ། ཚེ་དབང་བསྟན་འཕེལ་ལགས་བཀའ་འདྲི་གནང་རོགས། ཚེ་དབང་བསྟན་འཕེལ་ལགས། ལགས་སོ། རྒན་ལགས་ལ་དྲི་བ་དེ་གང་ཡིན་ཞེས་པ་ཡིན་ན། ད་ལྟ་དབུ་མ་ཐལ་འགྱུར་བའི་གི་ད་མདོ་དོན་མཐར་ཐུག་ལ་རྣམས་འདི་དབུ་མ་ཐལ་འགྱུར་བའི་གི་ད་ལྟ་ཡོད་པ་ཐམས་ཅད་དེ་སྒྲ་དང་བློ་གི་བར་བཞག་པ་ལས་མ་གཏོགས་རང་ངོས་ནས་མ་གྲུབ་པ། ཐ་སྙད་ཙམ་ལས་རང་ངོས་ནས་མ་གྲུབ་པ་ཅིག་དེ་འདྲ་ཞིག་འཇོག་གི་རེད་འཇོག་གི་མ་རེད། གལ་ཏེ་དེ་ལྟར་འཇོག་སོང་བ་ཡིན་ན་སྟོང་ཉིད་དེ་ཡང་སྒྲ་བློ་གི་བར་བཞག་པ་ཅིག་ཆགས་འགྲོ་འདུག་ཟེར། དེ་ཆགས་སོང་བ་ཡིན་ན་སྟོང་ཉིད་དེ་ཡང་ཁོ་རང་གི་ངོ་བོ་ཡིན་སྟངས་ཡིན་ཚུལ་མ་བཅོས་མ་བསླད་པ་ཅིག་གྲུབ་བསྡད་ཡོད་མ་རེད་པས་ལབ་ནས་དྲི་བ་ཞུ་ཡ་དེ། རྒན་གྱིས་དེ་ག་འདྲ་རེད་ཟེར། ངས་དེ་དྲི་བ་དེ་ཡ་རྒན་གྱིས་དེ་གོ་མ་སོང་། དགོངས་དག་དགོངས་ལན་འདི། དབུ་མ་ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ལ། ཡོད་པ་ཐམས་ཅད་དེ་སྒྲ་བློ་གིས་ཕར་བཞག་པ། ཐ་སྙད་ཙམ་ལས་མ་གཏོགས་རང་ངོས་ནས་མ་གྲུབ་པ་ཞིག་འཇོག་གི་རེད་འཇོག་གི་མ་རེད། ཐ་སྙད་དུ་ཡོད་པ་མ་གཏོགས་རང་ངོས་ནས་མ་གྲུབ་པ་ཞིག་སྒྲ་བློ་གིས་ཕར་བཞག་པ། དེ་འདྲའི་ཞིག་ལ་འཇོག་སོང་བ་ཡིན་ན་སྟོང་ཉིད་དེ་ཡང་སྒྲ་བློ་གིས་ཕར་བཞག་པ་ཆགས་འགྲོ་འདུག་ཨ། གཞན་ངོར་བཞག་དགོས་འདུག་སྟོང་ཉིད། སྟོང་ཉིད། དེ་ཡིན་པ་རེད་བ་རྒན། སྟོང་ཉིད། སྟོང་ཉིད་སྒྲ་བློ། གཞན་ངོ་ཟེར་ན་ཐ་སྙད་དུ་ཡོད་པ་བྱས་ཙང་བྱས་ཙང་། སྟོང་ཉིད་དེ་སྒྲ་བློ་གིས་ཕར་བཞག་པ་ཆགས་སོང་བ་ཡིན་ན། སྒྲ་དང་བློ་ཡིས་ཕར་འཇོག་པ་ཅིག་ཆགས་སོང་བ་ཡིན་ན། སྟོང་ཉིད་དེ་མ་བཅོས་མ་བསླད་པ་ཁོ་རང་ཡིན་ཚུལ་ཆ་ནས་གྲུབ་པ་ཅིག་མ་རེད་པས། གཞི་གདོད་མ་ཉིད་ནས་ཁོ་རང་ཡིན་ཚུལ་ཆ་ནས། ཕར་གཅིག་གི་བཟོ་བཅོས་འདྲ་བོ་ཅིག་བཏང་སོང་རྒྱུ་འདྲ་བོ་ཅིག་ཆགས་སོང་བ་ལས། དེ་ཅིག་ཆགས་མ་རེད་བ་ཡ། ཁོ་ཡོད་ཡིན་ཙང་ཁོ་ཉིད་འདི་འཇོག་བྱེད་ཀྱི་ཚད་མ་རུ་དགོས་རེད། མ་རེད། ཡིན་སྟངས་ཆ་ནས་མི་འདུག་བ། ཁྱོད་རང་གིས་བློ་གིས་ཕར་འཇོག་སོང་ཨ་ཟེར། བློ་གིས། སྟོང་ཉིད་ལ་ཡ་དེ་ཡོད་པ་ཡིན་ན་འདྲ། ད་ཡི་སྟོང་ཉིད་དེ་ཡང་ཁྱོད་རང་གི་སྒྲ་བློ་གིས་ཕར་བཞག་པ་ཅིག་ཆགས་སོང་བ་ཡིན་ན། སྒྲ་དང་བློ་གིས་ཕར་འཇོག་པ་ལས་མ་གཏོགས་ཁོ་རང་ཡིན་ཚུལ་ཇི་མ་ཇི་བཞིན་ཁོ་རང་མ་བཅོས་མ་བསླད་པ་ཅིག་ཆགས་མ་སོང་བ། བཟོ་བཅོས་བཏང་སོང་བ། བློ་བཞག་པ་དེ་དང་ཡོད་པ་གཉིས་འགལ་གི་མ་རེད། བློ་བཞག་པ་དང་རང་ངོས་ནས་ཡོད་པ་གཉིས་འགལ་གི་རེད་མ་གཏོགས། བློ་བཞག་པ་དེ་ཡོད་པ་གཉིས་འགལ་གི་མ་རེད། གལ་ཏེ་སྐྱོན་ཡོད་མ་རེད། གང་ བློ་གིས་ཕར་བཞག་སོང་བ་ཡིན་ན་ཁོ་ད་རང་བཞིན་གྱིས་ཕར་ཁོ་རང་ཡིན་སྟངས་ཆ་ནས་གྲུབ་མི་འདུག་བ་ལ། བློ་གིས་ཕར་འཇོག་པ་ཅིག་ཡིན་སོང་བ་ཡིན་ན། བཅོས་མ་ཆགས་འགྲོ་འདུག་ཨ་ཟེར། ཁོ་མ་བཅོས་པ་ཆགས་གི་མི་འདུག་བ་ལ། ད་མ་བཅོས་པ་ཅིག་ཆགས། ཁོ་རང་མ་བཅོས་པ་ཅིག་ངོ་བོ་ནས་ཚུལ་ནས་ཡོད་སོང་བ་ན་ཡོད་པ་ཐམས་ཅད་བློ་གིས་འཇོག་པ་ལ་ཡ་དེ་འགྲིག་མི་འདུག་བ་ལ། ཆགས་མ་ཆགས་མ་གི་བཅོས་མ་ཆགས་གི་མ་རེད། དེ་ཆགས་སྟངས་ཡོད་མ་རེད། དངོས་གནས། བཅོས་མ་ཆགས་སོང་མ་གཏོགས་བློ་གིས་བཅོས་སོང་བ་ལ། ཁོ་ཡོད་པ་དེ་རེད་བ། ཁོ་ཡོད། ཁོ་ཡོད་པ། ཡོད་པ་དེ་གི་ཡོད་པ་དེ་ཁྱོད་ཀྱི་བློ་གིས་བཞག་པ་རེད་ལབ་སོང་། རེད་རེད་རེད། བློ་གིས་བཞག་སོང་བ་ཡིན་ན་བློ་གིས་བཅོས་སོང་བ། ད་དེ་ག་མཚམས་འཇོག་གནང་རོགས་གནང་། ཐུགས་རྗེ་ཆེ། མཚམས་འཇོག་གནང་རོགས། བསྟན་འཛིན་ཚེ་རིང་ལགས། བཀའ་འདྲི་གནང་རོགས། བསྟན་འཛིན་ཚེ་རིང་། རྒན་ལ་འདི་དྲི་བ་ཞུས་བྱུང་བ་ཞིག་ད་ཁ་སང་ཁེ་ཉིན་ནས་བཞིན་དོགས་པ་ཟ་རྒྱུ་མང་པོ་ཞིག་ཡོད། དྲི་བ་ཏོག་ཙམ་རིང་ཙམ་ཆགས་ནས་གོ་སྐབས་གནང་རོགས་ཞེས་ཞུས། ད་དྲི་བ་འདི་ཕྱོགས་གཉིས་འདྲ་པོ་ཅིག་ཡིན། དྲི་བ་གང་ཡིན་ཟེར་ན། རང་རིག་ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་རང་རིག་དོན་དམ་དང་ཐ་སྙད་གཉིས་ཀ་ལ་མ་ལྟོས་མཁན་ད་ཨ་ནི་རང་ལུགས་འདྲ་པོ་བྱེད། རང་ལུགས་ཟེར་ན་ད་རྒྱ་ཡབ་སྲས་ཀྱི་གཞུང་འདྲ་པོ་བྱེད། ཡང་རང་རིག་དོན་དམ་དུ་མི་འདོད་ཐ་སྙད་དུ་འདོད་ཟེར་མཁན་ཁ་སང་ཕྱོགས་གཅིག་གསུངས་སོང་ར། འོ་དེ་འདི་ཡིན་དུས་ཙམ་པ་ད་ཕྱོགས་གཉིས་ཀ་ལ་ང་དྲི་བ་ཞུ་ཡ་ཡིན། ད་དང་པོ་ད་ལྟ་རྒན་ལ་དྲི་བ་ཞུ་ཡ། རང་རིག་དོན་དམ་དང་ཐ་སྙད་གཉིས་ཀ་མ་ལྟོས་པའི་ཕྱོགས་རྒན་ཁྱེད་རང་དབུ་མ་ཐལ་འགྱུར་བའི་ལུགས་ལ་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས། དངོས་གནས་བྱས་ན་དབུ་མ་ཐལ་འགྱུར་བའི་ལུགས་ལ་རང་རིག་མི་འདོད་ཚུལ་བཤད་ཡོད་སྐབས་ལ་རྒན་གྱིས་ཕན་ཚུན་ལྟོས་གྲུབ་དེ་གཅིག་གསུང་དགོས་ཀྱི་ཡོད་རེད་དེ། ད་ལྟ་བར་དུ་ཕན་ཚུན་ལྟོས་གྲུབ་ལ་ཚིག་གཅིག་གསུངས་མ་སོང་རེད་བ། ཕན་ཚུན་ལྟོས་གྲུབ་ཀྱི་ཚིག་དེ་གསུངས་པ་ཡིན་ན། ད་ཅི་ག་རེ་མར་མེ་མར་མེ་ཁོ་རང་གསལ་མཁན་ག་རེ་རེད་ཟེར་ཡ་དང་། དེ་ཚོ་གི་རང་བཞིན་མེད་པ་ལ་ཐུག་ཚུལ་ག་རེ་རེད་ཟེར་ཡ་དེ་ཚོ་སྟབས་བདེ་བོའི་ཐོག་ནས་ཞུ་ཐུབ་ཀྱི་རེད་བ། རང་བཞིན་ཕན་ཚུན་ལྟོས་གྲུབ་སྒང་ནས། ད་དབུ་མ་ཐལ་འགྱུར་བ་གི་ཕན་ཚུན་ལྟོས་གྲུབ་ཀྱི་ཐོག་ནས་ཡུལ་དྲན་པའི་གི་ཡུལ་ཅན་དྲན་པ་འཇོག་ཐུབ་པ་དང་། ཡུལ་ཅན་དྲན་པའི་གི་ཡུལ་དྲན་པ་ཕན་ཚུན་ལྟོས་གྲུབ་འཇོག་ཐུབ་ཀྱི་ཡོད་ཙང་ནི། རང་རིག་མེད་པ་ཡིན་ན་ཡང་ནི་དྲན་པ་འཇོག་ཐུབ་ཀྱི་ཡོད་རེད་ལ། གོ་བ་འདི་ག་ནས་འགྲོ་གི་ཡོད་རེད་བ། ད་འདི་ཡིན་པ་ཡིན་ན་ངས་རྒན་ལ་དྲི་བ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་ཕན་ཚུན་ལྟོས་གྲུབ་འདི་དབུ་མ་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་ལུགས་ཡིན་པ་ནམ་རྒྱུན་གསུང་གི་ཡོད་རེད་བ། འདི་གསུང་གི་ཡོད་དུས་ད་ལྟ་ཨ་ནི། དབུ་མ་སྙིང་པོ་གི་ད་ལྟ་ཡུལ་དུ་སྣང་ལས་གཞན་གྱུར་པའི་སེམས་ཉིད་ཅི་འདྲ་བ་ཞིག་སྣང་ཟེར་ཡ་འདི་ནི་མ་སློབ་དཔོན་ལེགས་ལྡན་གྱིས་འདི་རང་རིག་མི་ཤེས་པའི་གི་སྒྲུབ་བྱེད་མར་བཀོད་ཡོང་དུས་ཙམ་པ་ལ། ད་རང་རིག་སློབ་དཔོན་ལེགས་ལྡན་ཡུལ་དུ་སྣང་ལས་གཞན་གྱུར་པའི་སེམས་ཉིད་ཅི་འདྲ་བ་ཞིག་སྣང་ལ་རང་རིག་མི་ཤེས་པ་གསུང་གི་འདུག་བ། རང་རིག་མི་ཤེས་པ་ནི་རང་རྒྱུད་པའི་ལུགས་ལ་ཡུལ་ཡུལ་ཅན་ཕན་ཚུན་ལྟོས་གྲུབ་དེ་འཇོག་གི་མ་རེད་བ། ཡུལ་ཡུལ་ཅན་ཕན་ཚུན་ལྟོས་གྲུབ་མ་འཇོག་པ་ཡིན་ན་ཡང་རང་རིག་མེད་པ་དེ་འཇོག་ཐུབ་ཀྱི་ཡོད་ན། ད་དེ་དྲན་པ་དེ་ག་རེ་གི་སྟོབས་ནས་རེད་བ། མྱོང་བ་སྔར་གྱི་མྱོང་བ་དེ་ཕྱིས་དྲན་པ་བཞིན་དགོས་རེད་བ། དྲན་པ་དེ་ག་འདྲའི་སྟོབས་ནས་སྐྱེ་གི་ཡོད་རེད། དེ་རྒན་དྲི་བ་གཅིག་དེ་ཡིན་རེད་བ། ད་དེ་ནས་ཕྱོགས་དེ་འདྲ་རང་རིག་དོན་དམ་དུ་མི་འདོད་ཐ་སྙད་དུ་འདོད་ཟེར་མཁན་ཕྱོགས་བྱུང་གི་རེད་བ། ད་ད་རེས་རིས་མེད་ཀྱི་གྲོས་གླེང་ཡིན་ཙམ་པ་དེ་ཡང་གོ་སྐབས་འདི་བླངས་ནས་ཞུ་ཆོག་པ་ཞིག་དྲི་བ་དེ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་རང་རིག་ཡོད། ཀུན་གཞི་ཡོད། ཁ་སང་མང་པོ་ཞིག་གསུངས་སོང་ཨ། དོན་དམ་དུ་མེད། ད་ད་ལྟ་དབུ་མ་ཐལ་འགྱུར་བའི་གི་ད་ལྟ་དབུ་མ་འཇུག་པ་ཁོ་རང་གི་རྩ་བ་ནང་ལོགས་ལ། དེ་བཞིན་རང་རིག་ཡོད་པ་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། རང་རིག་ཡོད་པ་མ་ཡིན་པའི་ཚིག་གསལ་པོ་ཞིག་ཐོན་གྱི་འདུག་ཨ། ཨ་ནི་ཐལ་འགྱུར་བའི་གི་གཞུང་གཅིག་དེ་སྤྱོད་འཇུག་གི་ནང་ལོགས་ལ། ཏོག་ཙམ་ཞིག་མེད་མཁན་སྐུ་གཅིག་ཞུ་ཆོག་པ་ཞིག་ཡང་བསྐྱར་ཞུ་གི་མེད་ར། ཨ་ནི་གལ་ཏེ་རང་རིག་ཡོད་མེད་ན། ཁྱོད་དྲན་པར་ཇི་ལྟར་འགྱུར། གཞན་མྱོང་དབང་དང་བྲལ་བ་ལ། དྲན་འགྱུར་བྱེད་ལས་འདུ་བཞིན་ནོ། ཞེས་སོགས་སྐབས་སུ་ཡང་རང་རིག་མེད་པ་ཅིག་གསུང་གི་འདུག་ད་འདི་ཡིན་དུས་ཙམ་པ་ལ་དེ་གས་དེ་རང་རིག་དོན་དམ་དུ་མི་བཟོད་རེད་མ། ཐ་སྙད་དུ་མི་བཟོད་མ་རེད་གསུང་གི་ཡོད་པ་ཡིན་ན། ད་དོན་དམ་དུ་དབུ་མ་ཐལ་འགྱུར་ལུགས་ལ་རང་རིག་ཐ་སྙད་དུ་བཞེད་པའི་གི་ཁུངས་ད་གསལ་པོ་ཅིག་གསུང་རོགས་བྱེད། ག་རེ་ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དེ་འདྲའི་སོ་སོ་རང་རིག་ལ་ཡང་དེ་ལ་ཁུངས་གཏུགས་ནས་ཐལ་འགྱུར་ལུགས་ལ་ཨ་ནི་ཀུན་རྫོབ་ཏུ་རང་རིག་ཡོད་ཟེར་བཞེད་ཀྱི་ཡོད་རེད་པས། དེ་ཙམ་ཞིག་ལ་ཡིན་པ་ཡིན་ན་ད་དེ་ང་ཚོ་གི་ཕྱོགས་གཉིས་ཀ་འགལ་བ་མི་འདུག་རོ། སོ་སོ་རང་རིག་ཡེ་ཤེས་དེ་ང་ཚོའི་ཐ་སྙད་དུ་ཡོད་པ་བཞེད་ཀྱི་ཡོད་རེད་བ། ད་ང་དེ་དོགས་པ་ཡིན། ལགས་སོ། དྲི་བ་ན་ལན་སྙིང་བསྡུས་ཀྱིས་གསུང་རོགས་གནང་། དུས་ཚོད་ཚང་འགྲོ་གི་འདུག་ཨ་ནི་དེ་རྗེས་ལ་མཇུག་སྡོམ་སྐར་མ་5་ཐུགས་རྗེ་ཆེ། ལགས་སོ་རིན་པོ་ཆེ། ད་ལྟ་ཨ་ནི་ རང་རིག་ཅིག་ཁས་ལེན་དང་མ་ལེན་ཟེར་དེ་ནི་དེ་སྒང་ལ་བཤད་ཡོང་དུས། རུ་ཅིག་དེ་ཕན་ཚུན་ལྟོས་གྲུབ་དེ་ནི་བཤད་དགོས་པ་འདྲ་ཅིག་འདུག་དེ་ནི་བཤད་མ་སོང་ཟེར་དེ། ལྟོས་གྲུབ་བབས་ན་དེ་སྒང་ལ་བབས་ཡོང་དགོས་རེད། ད་གིན་ངས་དང་པོ་ཨ་ནི་ཡ། དང་པོ་མ་ཨ་ནི་ག་རེ་ཟེར་ན། ཕྱོགས་འདི་གི་ནང་ལ་མ་བཤད་ཡོང་སྐབས་དེ་ལ་ཡ་ཨ་ནི། གལ་ཏེ་རང་ལས་ཚད་མ་གྲུབ་གཞལ་བྱ་རྣམས་ལ་མ་ལྟོས་པར། ཁྱོད་ཀྱི་ཚད་མས་གྲུབ་འགྱུར་ཏེ། གཞན་ལ་མ་ལྟོས་རབ་གྲུབ་འགྱུར་ཟེར་གྱི་ཡོད་ར། འོ་དེ་བཤད་ཡོང་ནས་དེ་གི་ཨ་ནི་ག་ཟེར་ན་ལྟོས་གྲུབ་དེའི་སྒོ་ནས་ཡོང་དགོས་རེད། གཞལ་བྱ་གྲུབ་པ་ཉིད་ཀྱིས་ཡུལ་ཅན་ཤེས་པ་ཚུར་བཞག་པ། ཤེས་པ་ཟེར་དེ་ཤེས་བྱ་ལ་ཚུར་ལྟོས་པ། དེའི་སྒོ་ནས་ག་རེ་རེད་ཟེར་ན། གྲུབ་པ་ཙམ་ཉིད་ཀྱིས་ནི་ཤེས་པ་ཁོ་རང་བཞག་པ་དེ་དེ་ཆགས་བསྡད་ཡོད་དེ་རང་རིག་བཞག་དགོས་མ་རེད། གྲུབ་དགོས་རེད་ཟེར་ཏེ་དེ་བྱས་ཏེ་དོན་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་རེད། ད་རིན་པོ་ཆེ་ནི་དེ་ནི་བཞག་འདི་ཆུང་དུ་མང་པོ་ཞིག་སོང་ཟེར་ག་རེ་དེ་ད་དེ་ཡག་པོ་ངས་མ་སོང་ངས། ཐུགས་རྗེ་ཆེ། ད་དེ་ག་དེ་མཚམས་བཞག་རོགས་གནང་། ངས་དེ་མཇུག་སྡོམ་སྐར་མ་5། ད་གིན་དྲི་བ་དང་པོ་དེ་ལ་ཡང་གཞན་དབང་གི་སྒྲུབ་བྱེད་རང་རིག་བྱས་ནས། རྩ་བའི་སེམས་ཙམ་པའི་གཞན་དབང་ལ་ཡུལ་དང་ཡུལ་ཅན། ཡུལ་ཅན་ལ་སྣ་ཚོགས་ཡོད་པའི་ནང་ནས། ད་གཙོ་བོ་རྣམ་ཤེས་གཅིག་དང་ག་རེ་བྱས་ནས་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ཡ། ད་དེ་སྐོར་ལ་ཁ་སྣོན་ཅིག་གསལ་བཤད་ཞུས་ན་བསམ་སོང་། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་ལ་ཡ། དེ་ནས་དབུ་སེམས་གཉིས་རྩོད་པའི་གཞི་མཐར་ཐུག་པ་དེ། ཨ་ནི་གཞན་དབང་དེ་ཡང་ཡུལ་ཅན་གྱི་གཞན་དབང་རྣམ་པར་ཤེས་པ་དེ་འདྲའི་གཅིག་ག་ཐུག་གི་ཡོད་པའི་ཆ་ནས་འགྲེལ་བཤད་གནང་ཡོད་པ་ཞིག་དང་། དེ་ཡིན་དུས་ཤེས་པ་དེ་རྣམ་པར་ཤེས་པ་དེ་འཁོར་འདས་ཀུན་གྱི་གཞི་ཆགས་ཀྱི་ཡོད་པ་ཡིན་དུས། ད་སེམས་ཙམ་པ་དེ་ཚོ་གི་བདེན་པར་གྲུབ་ཀྱི་རེད་ཟེར་ཡ་གི་རེད་བ། དངོས་སྨྲ་བ་དེ་ཚོ་གི་བདེན་པར་གྲུབ་པའི་ཕ་གི་བདེན་པར་གྲུབ་ཡག་གི་ད་མཚན་གཞི་འདྲ་བ་ངོས་འཛིན་ཡ་ཡོད་ན་མེད་ན་འདྲ་བ་རྣམ་ཤེས་བྱས། དེ་དབུ་མ་པའི་ཕར་བཀག་ཡོང་དུས་གཙོ་བོ་དེ་གང་ལ་གནད་དུ་བསྣུན་བྱས་ནས་ར། རྩལ་དུ་བཏོན་ནས་ད་བཀག་དགོས་ཡ་འདུག་ཟེར་ནས་ཆགས་ཀྱི་ཡོད་པའི་འདྲ། ད་ང་ཚོས་མདོ་སེམས་གཉིས་ཀྱི་རང་རིག་ཁས་ལེན་དེ་ཡག་གི་རང་རིག་ཟེར་བ་དེ་ག་འདྲས་ཀྱི་འཇོག་གི་ཡོད་མེད་དེ་དཔེ་ཡག་པོ་ཅིག་མཁས་གྲུབ་ཐམས་ཅད་མཁྱེན་པའི་ཕལ་ཆེར་ཚད་འབྲས་ཀྱི་རྣམ་གཞག་ཆེན་མོ་ཡིན་པ་ཡོད། དེ་ནི་དཔེ་ཡག་པོ་ཅིག་ཡོད་རེད། ཤེལ་ཤིན་ཏུ་དྭངས་པ། ཤེལ་སྒོ་ཤེལ་ཤིན་ཏུ་དྭངས་པ་དེ་འདྲ་ཅིག་རས་སྔོན་པོ་ཅིག་གི་སྒང་ལ་བཞག་ན། ཨ་ནི་ཤེལ་ཁོ་རང་ལ་ཡང་དྭངས་པའི་ཆ་ཅིག་ཡོད་རེད་བ། དེ་དང་རས་དེ་ཡང་མདངས་དེ་ཡང་ཆ་བདེ་བའི་ཆ་གཉིས་ཡོང་གི་རེད་བ། དཔེ་དེ་བཞིན་དུ་མདོ་སེམས་གཉིས་ཀྱི་ཡང་སྔོ་འཛིན་དུ། དཔེར་ན་སྔོ་འཛིན་ལྟ་བུ་སྔོན་པོའི་རྣམ་པར་ཤེས་པ་བཞག་གི་ཡོད་དུས། ཨ་ནི་སྔོ་འཛིན་རང་ཉིད་ལ་ཡང་གསལ་བའི་ཆ་གཅིག་དང་། དེ་ལས་སྔོན་པོ་སྔོན་པོའི་མདངས་སྔོན་པོ་ཡང་འཆར་བདེ་བའི་ཆ་བྱས་ནས་གཉིས་བྱས་ནས། སྔོན་པོ་སྔོ་འཛིན་རང་ཉིད་གསལ་ཙམ། རིག་ཙམ། ད་དེ་འདྲའི་གཅིག་ལ་ཡང་ཨ་ནི་འཛིན་རྣམ་བྱས། དེ་ལ་ཡང་སྔོན་པོའི་མདངས་སྔོན་པོའི་རྣམ་པར་ཤེས་པའི་ཆ་ནས་ད་རྣམ་པ་གཅིག་སླེབས་ཀྱི་རེད་བ། དེ་ལ་ཡང་ཨ་ནི་གཟུང་རྣམ་བྱས་ནས་འདུག་སེ་བཞག་གི་ཡོད་དུས། ཤེས་པ་ག་འདྲ་ཅིག་ཡིན་པ་ཡིན་ན་རྣམ་ཤེས་རྣམ་པར་ཤེས་པ་ད་གཙོ་བོ་རྣམ་པར་ཤེས་པ། དེ་གི་ངོ་བོ་གསལ་ཙམ་རིག་ཙམ་དེ་ད་མདོ་སེམས་གཉིས་ཀྱི་ལུགས་འདྲ་བ་བྱས་པ་ཡིན་ན་རྐྱེན་གྱིས་མ་བསྐྱོད་པ་བྱས་ནས་ངོ་བོ་རང་ཆས་སུ་རང་ཆས་སུ། བ་གི་དོན་གྱི་ངོས་ནས་རང་ཆས་སུ་རང་སྟོབས་སྐྱེས་བསྡད་པ་ཡིན་དུས། ད་བདེན་པར་གྲུབ་རེད་ཟེར་གྱི་ར། བདེན་པར་གྲུབ་ཀྱི་རེད། ད་རང་རིག་ཟེར་ཡ་ད་དེ་འདྲ་ཅིག་གང་ལྟར་བ་གི་རྣམ་ཤེས་རང་ཉིད་ཀྱི་གསལ་ཙམ་རིག་ཙམ་དེ་ལ་ཡང་རང་རིག་བཤད། འཛིན་རྣམ་ཟེར་ཡ་དེ་བཤད། ད་དེ་ཤེས་པ་བ་གི་གཟུང་རྣམ་ཁོ་རང་ངོ་བོ་གྲུབ་ཙམ་ཉིད་ནས་དེ་རང་ཆས་སུ་རྐྱེན་གྱིས་མ་བསྐྱོད་པ་བྱས་ནས་རང་ཆས་སུ། བ་གི་གཟུང་རྣམ་གྲུབ་ཙམ་ཉིད་ནས་ཁོ་རང་ཆས་སུ་ཡོད་པ་ཡིན་དུས་བདེན་པར་གྲུབ་ཀྱི་རེད་ཟེར་ཡ་དེ་བཤད། ད་ལྟ་དབུ་མ་ཐལ་འགྱུར་བས་ལྟ་ཡོང་དུས་གང་ལ་དེ་འདྲའི་གི་རང་རིག་ཟེར་ཡ་དེ་ད། རང་རིག་ཟེར་ཡ་དེ་ད་བ་གི་དེ་འདྲའི་གི་གསལ་ཙམ་རིག་ཙམ་དེ་རྐྱེན་གྱིས་བསྐྱོད་བཞག་པ་རེད་བ། རྐྱེན་གྱིས་བསྐྱོད་བཞག་པ་ཅིག་ཆགས་ཀྱི་ཡོད་དུས་བདེན་པར་གྲུབ་ཀྱི་མི་འདུག་ཟེར་ཡ་ཅིག་དེ་འདྲའི་གི་ཐོག་ནས་གང་ལྟར་ད་བ་ས་འདྲ་པོ་དེ་འདྲའི་ཅིག་ལ་ཅིག་བབ་གི་མེད་འགྲོ་བསམ་པའི་དེ་ནས་བསམ་ཚུལ་འདྲ་པོ་ཞུ་ཡ་བྱས། ད་ད་ལྟ་ང་ཚོའི་རྩོམ་ཤོག་ཀློག་མཁན་དང་པོ་དེ་ད་དགེ་བཤེས་ལྷ་རམས་པ་བསྟན་འཛིན་འཕྲིན་ལས་ལགས་ཀྱི་ཨ་ནི་རྩོམ་ཤོག་སྙིང་བསྡུས་ཁ་གསལ་པོ་གོ་བདེ་བ་བྱས། གཙོ་བོ་ད་ལྟ་སེམས་ཙམ་པའི་དེ་ནས་ད་ལྟ་རང་རིག་ཁས་ལེན་དགོས་པའི་རྒྱུ་མཚན་བཤད། ད་དེ་ཚོ་ལ་ཡང་ད་དབུ་མ་ཐལ་འགྱུར་མར་བཀག་ཡོང་དུས་རང་རིག་མེད་ན་དྲན་པ་ཇི་ལྟར་སྐྱེ་ཚུལ་སྐོར་དེ་ཚོ་དེ་ནས་ཞེ་དྲག་གི་ཁ་གསལ་པོ་བྱས་ནས་འདུག་སེ་གསུང་བཤད་གནང་སོང་ལ། ཨ་ནི་དྲི་བ་གནང་མཁན་དག་གིས་ད་དྲི་བ་གལ་ཆེན་པོ་དེ་འདྲ་བྱས་ནས་ཕལ་ཆེར་ཁྱེད་རང་ཚོ་དྲི་བ་གནང་ཡང་རྒྱུ་དེ་ཚོ་ད་ལྟ་གོ་སྐབས་མ་བྱུང་བའི་དེ་ཚོ་གི་ཕལ་ཆེར་འཐུས་ཚབ་ཆགས་ཀྱི་རེད་བསམ་པ་འདྲ་པོ་ཞིག་ད་རང་རིག་སྐོར་ལ་གང་ལ་གང་འཚམ་གྱི་ཅིག་ཕན་ཚུན་བགྲོ་གླེང་ཐོག་ནས་གསལ་པོ་ཆགས་ཡོད་ས་ཡོད་བསམ་པ་བྱུང་སོང་། ཨ་ནི་གོ་སྐབས་མ་བྱུང་མཁན་དག་གིས་དགོངས་བཞེས་གནང་རོགས། ད་ཨ་ནི་དེ་གའི་ཚང་མ་ལོ་དྲི་བ་ཚང་མ་ལོ་ཨ་ནི་རྩིས་མེད་གཏང་དགོས་ཆགས་ཀྱི་འདུག་ཨ་ནི་ད་ལྟ་གསུང་བཤད་གཉིས་པའི་སྐབས་ལ་ཡང་དྲི་བ་མུ་མཐུད་ནས་དྲི་བ་གནང་ཡ་ལ་འདུག་སེ་ནས་གོང་གི་གསུང་བཤད་དང་དཔྱད་རྩོམ་དེ་ཚོ་ལ་གཟིགས་གེ་གཟིགས་གེ་གནང་བྱས་ནས་ཨ་ནི་དྲི་བ་ད་ལྟ་བསྐུལ་ཡ་ཅིག་ཡོང་གི་རེད་བ། འདུག་སེ་བྱས་ནས་ད་ལྟ་ངས་འདི་ཅིག་ཞུ་དགོས་བསམ་དེ་རེད། དྲི་བ་གནང་བའི་སྐབས་ལ་ ཁྱེད་རང་ཚོ་ཏན་ཏན་རང་ད་དེ་རིང་ཉི་མ་གསུམ་པ་ཞིག་དེ་སྔ་ཕན་ཆད་དྲི་བ་རྩ་ནས་བཏང་ཡག་གོ་སྐབས་མ་བྱུང་ཞེས་ཏན་ད་ངེས་པར་དུ་དྲི་བ་ཅིག་ཕུལ་དགོས་ཡོད་བསམ་པ་དེ་འདྲ་གི་ད་ཡོད་བསྡད་པ། ལྷག་པར་ད་ལྟ་འདི་དང་འབྲེལ་བ་ཡོད་པའི་དེ་འདྲ་གི་ད་གལ་ཆེན་པོ་དེ་འདྲ་ཡོད་ན་ཕ་གི་ད་ལྟ་ཤོག་གུ་སྒང་ལ་ཡ་ང་དེ་གསར་པ་ཡིན། ད་ཡང་གསར་པ་ཡིན་ཟེར་ལབ་དུས་ངས་འདི་ནས་འོ་དེ་བ་འདུག་ན་དམིགས་བསལ་ཞིག་ནས་གང་ལེན་གི་རེད་བ། ད་ཡང་གསར་པ་རེད་རྒྱག་ཟེར་ལབ་ན་ངས་ཞུ་དུས་གང་ལ་གསར་པ་ཡིན་མིན་དེ་སོ་སོའི་དཔང་པོ་གནང་དགོས་རེད། ད་དེ་ཚང་མ་གི་དྲི་བ་ག་ས་སུས་བཏང་ཡོད་མེད་དེ་མཁྱེན་བསྡད་གི་རེད་བ། དེ་སྔོན་ལ་བཏང་ཡང་གོ་སྐབས་ལེན་ཡོད་མེད་ཅེས་སོ་སོའི་དཔང་པོ་ཐུབ་པའི་ཐོག་ནས་ཨ་ནི་དེ་སྔ་གོ་སྐབས་རྩ་ནས་མ་བྱུང་གི་དེ་འདྲ་ཡིན་ན་གསར་པ་ཡིན་གསུངས་ཡོད་ན་ངས་ཡང་གང་ལ་ཡང་ལེན་ནས་འོ་དུ་ཕྱིན་ནས་ཞུ་གི་ཡིན། ཐུགས་རྗེ་གནང་།